ང་ད་བོད་ཀྱི་ཤིན་ཏུ་སློབ་གྲྭ་སོང་། སློབ་གྲྭ་མཐར་ཕྱིན་ཚར་ནས་ཡང་འབྲོག་པ་ལ་ཤར་དུ་ཚུར་ལོག་ནས་ད་ལྟ་འབྲོག་ལས་ཐོག་ལ་ད་ཕྱི་ནས་ཁོང་གིས་སྒོ་ཕྱེ་ཚར་ཙམ་ཡིན། དེ་ཡིན་དུས་ད་ང་རང་གི་སློབ་སྦྱོང་གི་ལོ་རྒྱུས་བརྒྱུད་རིམ་འདྲ་ཞིག་ལབ་པ་ཡིན་ན། ངས་སློབ་སྦྱོང་ཞུ་རྒྱུ་དེ་ཆེད་སྦྱོང་དེ་ན་ཡིན་ན་ནུབ་ཕྱོགས་རྩོམ་རིག་རེད། ཡིན་ན་ཡང་ད་ང་གི་ནུབ་ཕྱོགས་རྩོམ་རིག་སྦྱོང་བཞག་རྒྱུ་དེ་ང་གི་ད་ལྟ་ལས་ཀ་བྱ་བ་གནས་ལས་ཡ་ནི་བར་ལམ་ལ་བར་ཐག་འདྲ་ཅིག་དེ་སུ་ཡན་ཆད་དེ་ག་འདྲ་བྱུང་གི་རེད། འགའ་ཤས་ཀྱིས་ལབ་གི་འདུག་ཅིག་སྦྱོང་ཡ་དེ་ནུབ་ཕྱོགས་རྩོམ་རིག་སྦྱོང་བ་དེ་ཁྱེད་ཀྱི་འབྲོག་ལས་ག་འདྲ་བྱེད་ཀྱི་རེད་ད་ནི། དེ་མང་པོ་ཞིག་ལབ་གི་འདུག་ད་དེ་ངས་བལྟས་ན་ད་སྦྱོང་ཡ་དེ་སོ་སོ་གི་ད་ནུབ་ཕྱོགས་རྩོམ་རིག་ལབ་ཡ་དེ་སྦྱོང་སྐད་ཡིག་དེ་ཚོ་མཉམ་དུ་སྦྱོང་ཡ་དེ་རེད་དེ། བྱ་བ་གནས་ཡ་དེ་ན་ཅི་ཡིན་ན་ང་སྤྱིར་བཏང་རང་ཉིད་ཀྱི་དགའ་ཕྱོགས་དང་མ་འོངས་པ་དངོས་སུ་ང་རང་གི་སྐད་ཅིག་གི་མིག་ཐོག་མིག་བཤད་པ་ཡིན་ན་ཡང་ཅིག་ཡི་གེ་འབྲི་ཡ་དང་ཡི་གེ་བཤད་ཡ་དེ་ལ་དགའ་བོ་ཡིན། ཧ་ལས་པ་དགའ་བོ་ཡིན། དགའ་ཕྱོགས་དེ་ན་འོ་ཅིག་ཡིན། ཡིན་ན་ཡང་ད་ཕ་ཡུལ་ལ་ཚུར་ལོག་ནས་ཕ་ཡུལ་ལ་སླེབས་ནས་ཅིག་ཕ་ཡུལ་ཡུལ་མི་ཚོ་གི་འཚོ་བ་གི་གནས་སྟངས། རང་གི་ཁྱིམ་ཚང་གི་འཚོ་བ་གི་གནས་སྟངས་ཚང་མ་ལ་ཞིབ་འཇུག་ཞིག་ཅིག་ལྟ་ཞིབ་ཅིག་བྱས་ཡོང་དུས། ད་ང་གི་ཕལ་ཆེར་རྩོམ་ཅིག་བྲིས་ནས་བསྡད་བསྡད་ན་ཡང་ན་ཡི་གེ་ཅིག་བསྒྱུར་ནས་དེ་རང་ལས་ནས་བསྡད་བསྡད་ན་འགྲིག་ས་མ་རེད་བསམ་སོང་། དེ་ལས་ལྷག་ཅིག་ཁོ་ཚོ་གི་ཡུལ་མི་ཚོ་ལ་ང་ཚོ་སོ་སོ་གི་སྤུན་མཆེད་དེ་ཚོ་ཡིན་ན་རེད། ཡུལ་མི་ཚོ་ཡིན་ན་རེད། ཕ་ཡུལ་གཅིག་པ་དེ་ཚོ་ལ་ཕན་ཐོགས་ཀྱི་ལས་ཀ་ཅིག་བྱ་བ་ཅིག་སྒྲུབ་ཡ་འདུག་དེ་སྒྲུབ་དགོས་ན་ད་ལྟ་ཁོ་ཚོ་ལ་ཡོད་བཞིན་པའི་གི་ཞིང་དང་འབྲོག་པ་ཐོན་རྫས་དང་ཟོག་དེ་ཚོ་བདག་པོ་བརྒྱབ་ནས་དེ་ཚོ་མ་རྩ་འདྲ་བོ་ཞིག་ཏུ་མ་བཟུང་ནས་བཞག་ནས་དེའི་ཐོག་ནས་རང་རང་ལ་གཅིག་གི་འཚོ་བ་ཅིག་རྒྱབ་རྟེན་ཅིག་ཡོང་ཁུངས་ཅིག་བཟོ་ཐུབ་པ་ཡིན་ན་ཕལ་ཆེར་མི་རབས་ནས་མི་རབས་དེ་ལ་ཏོག་ཙམ་ཅིག་ཕན་ཐོགས་བྱུང་ས་རེད་བསམ་བསམ་འདྲ་བོ་ཅིག་རེད་བ། དེ་འདྲ་བོ་ཅིག་ཐོག་ནས་ང་གི་དེ་བཞིན་ནས་ད་ད་ལྟ་རང་ང་གི་ཕྱི་ནས་ཁོང་ཅིག་སྒོ་ཕྱེ་ཚར་ནས་ད་ཟླ་བ་གཅིག་གི་ནང་ལ་ངས་དངོས་སུ་ད་ཞོ་དང་འོ་མ་དྭངས་མ་ཅིག་དེ་ཁྲོམ་ར་གི་ནང་ལ་འགྲེམས་སྤེལ་བྱེད་ཡག་གི་དབོར་འདྲེན་བྱེད་ཡག་གི་འགོ་བཙུགས་འགྲོ་ཡོད། དེ་བཞིན་ནས་ཁོང་དེ་གི་མིང་དེ་ཡང་སྡེ་དགེ་རྫོང་སྨན་ཤོད་རྡོ་ཕུ་ཕྱུགས་ལས་ཐོན་རྫས་ཚད་ཡོད་སྤྱི་གཉེར་ཁང་དེ་ཞུ་ཡོད། དེ་ཙམ། ལགས་སོ། ཨ་ནི། ང་གི་བསྟན་པ། སོང་དང་སོང་སོང་། ལགས་སོ། འདི་ནས། ཡང་འདི་དེ་ཙམ་མེད་འགྲོ། འདི་ནས་བརྗོད་པ་འདི་ཁྱེད་རང་ད་འབྲོག་པའི་གི་འཚོ་བ་ཐོག་ནས་ཚོང་ཅིག་བརྒྱབ་བསྡད་ཡོད་རེད། དེ་ཁྱེད་རང་གི་འགྲེལ་བཤད། ཁྱེད་རང་གི་ལོ་རྒྱུས་ཅིག་དང་པོ་གསུང་རོགས་གནང་། འདི་ནས་ཁྱེད་རང་འདི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དང་ཚོང་ག་རེ་རྒྱབ་ཀྱི་ཡོད་པ་འདི་ག་གསུང་དང་། འོ་ཡ། སློབ་སྦྱོང་ག་འདྲ་བྱས་ན་ལྟོས་ར་དང་པོ། ཁྱེད་རང་གི་ལོ་རྒྱུས། ལོ་རྒྱུས། རེད། ཨོ་ང་འདི་མཚོ་སྔོན་ཐོག་མར་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་ད་དེ་གི་ཞིག་སྡེ་ཁག་ནས་བོད་དབྱིན། བོད་དབྱིན་ཅན་པོ་སྡེ་ཁག་དེ་ནས་ད་མཐར་ཕྱིན་ནས་རི་མོ་སློབ་གྲྭ་ཆེན་མོ་དེ་ནས་མཐར་ཕྱིན་ནས་ད་ཧྥི་ལི་ཕིན་གི་ད་གི་Silliman University དེ་ནང་སོང་ནས་MBA གི་ད་གི་ཆེད་ལས་ལོ་གཅིག་ལ་བཏོན་ནས་རེད། ད་སྤྱིར་བཏང་ལོ་གཉིས་དང་ཕྱེད་ཀ་ཅན་པོ་དེ་ལོ་གཅིག་མ་བཏང་ཡིན་མ་བཏོན་ཕར་ཕྱིར་ལོག་ནས་རེད་མོ། དེ་ནས་ཕྱིར་ལོག་ནས་ད་ཧྲང་ཧའེ་ནས་ད་ལོ་གཅིག་ད་ལོ་གཅིག་ཕལ་ཆེར་ལོ་གཅིག་ལྷག་ཟིག་ལས་ཀ་ལས་དང་ད་གི་ད་དེ་འཕྲོ་ནས་ད་དབྱར་རྩྭ་དང་དེ་ནས་ད་ཤ་སྐམ་གི་སྐོར་འདི་ནས་ཚོང་རྒྱག་གི་ཡོད། དེ་མོ་ཨེ་ཆོག་གི། ལགས་སོ། འདི་ནས་སོང་དང་། དེ་ནས་ང་དེ་ནས་འདི་སྐད་ཆ་དྲི་འདོད་བྱུང་། ཁྱེད་གཉིས་སུ་ལན། ཁྱེད་རང་གཉིས་སུ་ལན་བརྒྱབ་པ་ཡིན་ནའི་ཀྱང་འདི་སོ་མ་ས་མ་འབྲོག་པ་ཞིང་པ་ཡུལ་པ་དེ་ཚོ་ཞིག་གི་འགྲེལ་བཤད་དང་ཁྱད་པར་ག་རེ་ཡོད་རེད། དེ་གཅིག་གང་གསུངས་དང་། ཁྱད་པར། བརྗོད་པ་ལབ་ན། དྲི་བ་དེ་དྲི་བ་ཅན་ལྟ་བུ་ཉིན་མོ་ཧ་མ་གོ་དང་ཡང་། དྲི་བ་དེ་ཡང་འདྲི་ཅིག་གསུངས་དང་། དྲི་བ་དེ་རེད། འདི་ས་མ་འབྲོག་བྱས་འབྲོག་པ་བྱས་ཞིང་པ་བྱས་དེ་ནས་ཡུལ་པ་དེ་ཚོ་ཞིག་གི་ཁྱད་པར་ག་རེ་ཡིན་མེད། ཅིག་ང་ཚོ་མི་ཚེ་གང་སེང་གེ་ཁ་ཤས་ལོ་གཞོན་པ་འདྲ་ཡོད་རེད། ཁོང་ཚོ་ཁྱོན་ནས་གོ་མྱོང་ཡོད་ཀྱི་མ་རེད། ས་མ་འབྲོག་ཟེར་ན་ག་རེ། ཡུལ་པ་ཟེར་ན་ག་རེ། དེ་ནས་བོད་ས་ཆ་ག་བ་ལ་འབྲོག་པ་མང་ཡོད་རེད། ཞིང་པ་ག་བ་ལ་མང་ཡོད་རེད། དེ་ནས་ཡུལ་པ་ཟེར་མཁན་དེ་ག་ཚོད་ད་ས་ཆ་གཅིག་ལ་བསྡད་མཁན་མ་རེད་པས། ཡུལ་པ་ཟེར་ན། ཡུལ་པ། ཡུལ་པ། ཤམ་པ། ཤམ་པ་རེད། ཤམ་པ། ཤམ་པ་རེད། ས་ཆ་གི་མྱིང་ཞུ་རྒྱུ་ནི། གཞན་པ་ངས་དྲི་བ་གོ་ཚུལ་ན་ཁྱེད་ཨམ་སྐད་ནང་ཅི་ལབ་ད། མ་རེད། ཁྱེད་རང་གཉིས་ད་ལྟ་མོ་གི་དྲི་བ་དེ་ད་ཕལ་ཆེར་མགོ་ཚོས་སོང་ཨེ་གོ་སོང་ཨ། དོན་གྲུབ་སྒྲོལ་མ་ལགས། ཨའོ། མོ་ད་ལྟ་བདེ་ལགས་ཀྱི་དྲི་བ་གནང་ཡ་དེ་འདི་རེད་བརྗོད་པ། ང་ཚོ་བོད་ཀྱི་ས་ཆ་མང་པོ་ཅིག་ལ་ང་ཚོ་ཅིག་རིགས་མང་པོ་ཅིག་ཡོད་རེད། འབྲོག་པ་གི་རིགས་གཅིག་བྱས། ཞིང་པ་གི་རིགས་གཅིག་བྱས། ཨ་ནི་ད་རོང་བ་ཟེར་གི་རེད་པ། རོང་བ་གི་རིགས་གཅིག་བྱས། དེའི་རིགས་སོ་སོ་དེའི་རིགས་རེ་རེ་བྱས་ཀྱི་འགྲེལ་བཤད་ཅིག་གནང་རོགས་གནང་། སོ་སོ་དེ་ག་རེ་ཡིན་པ། ཨོ་རེད། སུ་གི་ལན་འདེབས་ཀྱི་ཡོད། སུ་ལན་འདེབས་ཀྱི། ད་ཐང་དོན་གྲུབ་སྒྲོལ་མ་ལགས་བརྒྱབ་ན། ང་ཚོའི་ངའི་ས་ཆ་དེ་ཕ་ཡུལ་འདི་རེད། རྔ་པ་ནས་རེད། ང་ཚོ་ས་ཆ་འདྲ་བོ་ཡིན་ན་ཞིང་ཁ་ཡི་ཏོག་ཙམ་ཉུང་ཉུང་ཡོད་རེད། ད་སྟོན་ཁ་འདྲ་བོ་ཡིན་ན་ང་ཚོ་ཞིང་ནང་ལ་ནས་འདེབས་ཀྱི་རེད། མཚམས་མཚམས་ནང་གི་འཁྲིས་དུ་བ་ཞིང་ཁའི་ནང་ལ་ཡང་ང་ཚོ་ད་ལྟ་ཞོག་ཁོག་དེ་ཚོ་འདེབས་ཀྱིན་མཚམས་མཚམས་ལ་ཡང་ཅིག་སྔོ་ཚལ་ཁ་ཤས་ཁ་ཤས་འདེབས་འདི་བྱས་བྱས་ཀྱི་རེད། ཨ་ནི་ནང་ལ་ཡང་སེམས་ཅན་ཡ་ཁ་ཤས་ཡོད་རེད། རྟ་ཁ་ཤས་བྱས་བྱས་ནི་མཛོ་མོ་དང་གཡག་དང་དེ་འདྲའི་ཁ་ཤས་ཡོད་པ་རེད། ད་ང་ས་ཆ་ཆེ་ས་དེ་ད་འདྲ་ཅིག་གི་གནས་ཚུལ་ཅིག་རེད། ང་ཚོ་འབྲོག་པ་ཡང་མ་རེད། ཞིང་པ་གཅིག་པོ་ཡང་མ་རེད། ཡང་ཞིང་འབྲོག་གཉིས་དེ་ཕྱག་ལས་གནང་མཁན་གྱི་ད་འདྲའི་གི་ས་ཁུལ་ཅིག་ཡིན་པ་འདྲ་བོ་རེད། ཨོ། ཁྱེད་རང་ཁོ་གཉིས་ཨིན་ཊར་ནེཊ་དེ་གསལ་པོ་ཞིག་རང་ཡོད་ས་མ་རེད། ཨོ་གོ་གི་འདུག་ཨོ་གོ་གི་འདུག་གོ་གོ་གོ་གི་གོ། ད་ས་མ་འབྲོག་དང་འབྲོག་པ་དང་རོང་པ་ད་དེ་གསུམ་འདི་ལ་ལ་ཞུ་གི་ཡོད་རེད་བ། དེ་སུ་ཡིན་ན་ད་ང་ཚོ་ཕ་ཡུལ་ལ་ཅི་ཡིན་ནའང་མང་ཆེ་ས་མ་འབྲོག་དེ་གི་ནང་གི་མི་མང་པོ་ཅིག་ས་མ་འབྲོག་རེད་དེ། ང་ཡང་ས་མ་འབྲོག་ནས་རེད། དེ་ཡིན་དུས་ད་ས་མ་འབྲོག་ལབ་ན་ཁྱིམ་ཚང་གི་འཚོ་བའི་རྒྱབ་རྟེན་དེ་ཞིང་ཁ་དང་འབྲོག་ཟོག་སྒོ་ཕྱུགས་ཡོད་རེད་ལ། སྒོ་ཕྱུགས་དེ་གཉིས་ཀ་བྱས་ནས་འཚོ་བ་རྒྱབ་རྟེན་བྱས་ནས་འགྲོ་བསྡད་མཁན་ཅིག་ལ་ས་མ་འབྲོག་ལབ་ཡོད་རེད། དེ་ཡིན་དུས་ད་ང་ཚོ་ཡིན་ན་ས་མ་འབྲོག་ཡིན་དུས་ཕ་ཡུལ་རོང་པ་གཅིག་ཡོད་རེད་ལ་འབྲོག་པ་གཅིག་ཡོད་རེད། རོང་པ་གི་ནང་ལ་ཞིང་རྨོ་ཞིང་འདེབས་ལོ་ཏོག་འདེབས་ནས་དེ་གི་འབྲུ་རིགས་དེ་ཚོ་ཅིག་ཡར་རག་གི་རེད། ད་ཡང་འབྲོག་པ་ཅིག་འབྲོག་ནས་ཡར་རི་སྐོར་ལ་ཡར་ཟོག་སྒོ་ཕྱུགས་དེད་ནས་དེ་འབྲོག་པ་ཅིག་བསྐྱལ་ནས་དེ་གི་ནང་ནས་ཡང་ཞོ་མ་དེ་ཚོ་རག་ཡ་ནས་ད་དེ་འབྲོག་པ་དང་རོང་པ་གཉིས་ཀ་གི་ལས་ཀ་མཉམ་ཁྱིམ་ཚང་གཅིག་གི་གཉིས་བཟོ་གི་དེ་ལ་ས་མ་འབྲོག་ལབ་ཡོད། ང་ཚོ་ཡིན་ན་དེ་རེད་དེ། ཨ་ནི་འགའ་ཤས་ཡིན་ན་ད་འབྲོག་པ་ལབ་དུས་ཡང་འབྲོག་པ་ཁོ་རང་ཞིང་ཁ་གཅིག་རྩ་བ་ནས་མེད་འཇོག་འདྲ། 100%་འཚོ་བ་བརྟེན་ས་དེ་ཟོག་སྒོ་ཕྱུགས་རང་ལ་བརྟེན་ནས་འཚོ་བ་རོལ་གི་དེ་ལ་འབྲོག་པ་ལབ་གི་རེད་བ། དེ་འབྲོག་པ་དྭངས་མ་རེད། ཁོ་ཚོ་ཡིན་ན་དང་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ལབ་ན་ཟོག་ཧ་ལས་པ་གྲངས་ཀ་མང་པོ། དེ་ནས་བསྡད་ས་གི་ས་ཆ་དེ་ཡང་རྩྭ་ཐང་ཆེ་པོ་དེ་འདྲ། ད་ཧ་ལམ་དེ་འདྲ་ཞིག་ཆགས་ན་རེད། ཨ་ནི་རོང་པ་ལབ་ན་ད་ང་ཚོ་གི་རོང་པ་ལ་ཡང་ང་ཚོ་ཡུལ་སྐད་ཐོག་ལ་ཞིང་པ་ཡང་ལབ་རེད། དེ་ཡིན་ན་ཁོ་ཚོ་ལ་ཡང་ཟོག་སྒོ་ཕྱུགས་དེ་འདྲ་ཡོད་མ་རེད། ཁོ་ཚོ་གི་འཚོ་བ་བརྟེན་ས་དེ་ཞིང་ཁ་ལོ་ཏོག་དེ་ནས་ད་དེ་འབྲུ་རིགས་ཐོག་འཐེན་དགོས་ཀྱི་རེད་བ། དེ་གི་འཚོ་བ་བརྟེན་ནས་ད་འཚོ་བ་བྱེད་རྒྱུ་དེ་ལ་རོང་པ་ལབ་ཡོད། ང་ཚོ་ས་དེ་ ང་ཚོ་བོད་ལ་དེ་འབྲོག་པ་མང་ང་ཡོད་རེད། ཞིང་པ་མང་ང་ཡོད་རེད་ད། འདིར་གནས་སྟངས་བྱས་ན་ཡང་མིན་ན་ས་མ་འབྲོག་མང་གི་རེད། གྲངས་ཀ་བརྒྱ་ཆ་ག་འདྲས་ཡོད་རེད། ཅིག་ཁམས་དང་ཨ་མདོ་ཕྱོགས་ལ་ཚོ་བ་མང་ང་ག་རེ་རེད་བས། ཡང་དབུས་གཙང་ཕྱོགས་ཚོ་བ་མང་ང་ག་འདྲས་རེད། ད་ང་ཚོ་ཁམས་ཕྱོགས་ཐོག་ལ་སྐད་ཆ་བཤད་ན། ཕལ་ཆེར་ས་མ་འབྲོག་མང་བ་མེད་འགྲོ་ཡོད་ས་རེད། དེ་ནས་མར་སྡེ་དགེ་དཀར་མཛེས། དེ་ནས་ཡ་སྐྱེ་རྒུ་མདོ་རེད་བ། ཡུལ་ནང་ཆེན། ད་མར་རྫ་ཆུ་ཁ་དེ་ཚོ་ད་སྡེ་དགེ་འོག་དེ་རེད་བ། ཡིན་པ་མར་འགྲོ་ན་རྟའུ་བྲག་འགོ་དེ་ཚོ་སླེབས་འགྲོ་གི་རེད་བ། ཁོ་ཚོ་དང་ང་གྲོགས་པོ་དེ་ར་ངོ་ཤེས་པ་མང་པོ་ཡོད། ཁོ་ཚོ་ཡང་ངོ་ཆ་ཅིག་ས་མ་འབྲོག་ནས་ས་མ་འབྲོག་ཁྱིམ་ཚང་ནས་སྐྱེས་འཇུག་དེ་ནོ་ཅི་རེད་དེ་འདུག་དེ་ཡིན་དུས་ཕལ་ཆེར་ས་མ་འབྲོག་གི་གྲངས་ཀ་དེ་མང་བ་འདུག་ད་ལྟ་ཁམས་ཁུལ་ལ་བལྟས་ན། ཨ་ནི་ཨ་མདོ་ཁུལ་ལ་སྤྱོད་པ་ག་འདྲ་རེད་ཁྱེད་ཚོ། ཨ་མདོ་དང་ང་འདྲ་ཡིན་ཟིག་གི་ད་འབྲོག་ལས་གཙོ་བྱས་ནི་གི་ད་ང་ན་ཕལ་ཆེར་རོང་མ་འབྲོག་གི་ཕལ་ཆེར་དེ་མོ་ཟིག་རེད་པ། ད་ང་ཚོ་འབྲོག་ལས་འབྲོག་ས་རྐྱང་རྐྱང་ཡོད་ནི་རེད། དེ་ནས་ད་ཞིང་ཟིག་ནས་ཟིག་ཟིག་འདེབས། ཞིང་མུའུ་1་འདྲ་བཟོ་ག་དེ་མོ་ཟིག་གི་ས་འདྲ་འདྲ་ཡང་ང་ཚོ་ཡང་སྡེ་བ་ཟིག་ཡོད་ནི་རེད། དེ་སྤྱི་གཞུང་གཞུང་ན་གཞུང་ས་ཁྱིམ་ཚང་ཕལ་ཆེར་300་རག་ཟིག་མཉམ་གི་འདུས་ཡོད་ནི་རེད། དེ་ན་ད་ཁྱིམ་ཚང་རེ་ཕལ་ཆེར་ད་ཞིང་མུའུ་1་རེ་ད་དེ་མོ་ཡོད་མེད་གཉིས་ཀ་དེ་མོ་ཡོད་ནི་རེད། དེ་ནས་རང་གི་འབྲོག་ས་ན་ཡང་འབྲོག་ས་རྐྱང་རྐྱང་ཁེ་རེ་ཡོད་ནི་རེད་མོ། ངའི་ཕ་རེ་ན་དེ་མོ་རེད། དེ་ནས་ཨ་མདོ་རྐྱང་རྐྱང་ཨ་མདོ་སྤྱི་ཕྱོགས་ནས་བཤད་རྒྱུ་ན་ཕལ་ཆེར་ད་ཞིང་མ་འབྲོག་རོང་མ་འབྲོག་གཉིས་ཀ་ཡོད་གི་པ། དཔེར་ན་མགོ་ལོག་ལྟ་བུ་ན་ད་འབྲོག་ས་དེ་འདྲ་རེད། ང་ཚོ་བོད་གི་དེ་ཚོ་ན་ཡང་མགོ་ལོག་པད་མ་ལྟ་བུ་ན་ཡང་རོང་བ་ཡོད་ནི་རེད། རོང་མ་འབྲོག་མང་གི་མོ། དེ་ནས་སི་ཁྲོན་ན་ཡང་མང་གི་མོ་རེད། སི་ཁྲོན་ན་ར་ཡང་མཛོད་དགེ་ལྟ་བུ་འབྲོག་ས་ཡིན་ས་རེད། དེ་ནས་དེ་ཡང་གི་མཛོད་དགེ་དང་དེ་གི་ཁྱུང་མཆུ་ལྟ་བུ་འབྲོག་ས་ཡིན་ས་རེད། དེ་གི་དེའི་ཕར་ཕྱོགས་གི་ཡང་ངས་ས་བོ་མི་ཤེས། དེ་ནས་མཚོ་སྔོན་ས་གི་ཡང་རེབ་གོང་ཅན་པོ་དེ་ན་ཡང་རོང་མ་འབྲོག་ཡོད་ས་རེད། དེ་ནས་རྩེ་ཁོག་ར་རྨ་ལྷོ་སོག་རྫོང་ཅན་པོ་ད་དེ་ཅན་པོ་ད་འབྲོག་ས་རྐྱང་རྐྱང་ཡིན་ས་རེད། དེ་ནས་ཁྱོད་ཀན་སུའུ། ང་ཀན་སུའུ་ལྟ་ཡིན་གྱི་ན་ཀན་སུའུ་གི་རྨ་ཆུ་ད་ཕལ་ཆེར་འབྲོག་ས་རྐྱང་རྐྱང་རེད་ཡ། དེ་ཕལ་ཆེར་ད་ཕལ་ཆེ་བ་ད་ཞིང་ཙི་གེ་རེ་ཡོད་ནི་ད་དེ་མོ་རེད་ཡ། ལགས་སོ། དེ་ནས་ང་འདི་བཀའ་འདྲི་ཞིག་བྱོས། ད་དཔེ་བཞག་ན་ཅིག་དོན་གྲུབ་སྒྲོལ་མ་ཡིན་ན་རེད། གཞན་ཕན་ཡིན་ན་རེད། འབྱོར་པ་ཡིན་ན། ཁྱེད་ཚོ་གསུམ་ཀ་བོད་ས་ལ་བོད་ས་སྒང་སྐྱེས་སྐྱོ་རེད་བ། སོ་སོ་ཕ་ཡུལ་ནང་རེད། བྱས་རེད། དེ་ཡིན་དུས་སོ་སོ་སོ་གི་ངོ་བོ་དེ་ང་འབྲོག་མོ་ཡིན། ང་འབྲོག་པ་ཡིན་ཟེར་ནས་ལབ་གི་འདུག་བ། སོ་སོ་སོ་ངོ་བོ་འཛིན་སྟངས་དེ་འདི་ཡིན་དུས། རེད། འབྲོག་པའི་ས་ཆ་ལ་འཚར་ལོངས་བྱེད་དུས། འབྲོག་པའི་གི་ལམ་སྲོལ་ཞིག་ནང་ལ་ཡར་འཚར་ལོངས་བྱེད་དུས། འབྲོག་པའི་འཚོ་བ་དེ་གི་བག་ཆགས་ག་འདྲ་འདྲ་བོ་ཅིག་རག་སོང་། དཔེ་བཞག་ན་དོན་གྲུབ་སྒྲོལ་མ་ཁྱེད་རང་ཕྱི་ལུང་པ་སློབ་སྦྱོང་བྱེད་རེད། འབྱོར་པ་ཡིན་ནའི་གི་ཕྱི་རྒྱལ་ཕྱིན་པ་རེད། ཨ་ནི་གཞན་ཕན་ཡིན་ནའི་ཕྱི་རྒྱལ་བསྡད་ཡོད་རེད། དེ་ཡིན་དུས་ཕྱི་ལོགས་ཀྱི་ཕྱིའི་རྒྱལ་ཁབ་ཀྱི་མི་རིགས་ཐུག་རེད། རིག་གཞུང་འབྲེལ་བ་ཆགས་པ་དང་སོ་སོ་ཆུང་དུས་ཀྱི་འཚར་ལོངས་བྱེད་རྒྱུ་གི་ད་དམིགས་བསལ་འབྲོག་པའི་གི་ཅིག་གོམས་ལམ་དུ་ལུགས་སྲོལ་དེ་འདྲའི་གི་ཁྱེད་རང་ལ་ཚོར་བ་སྤྲད་པ་དང་བག་ཆགས་བཟང་པོ་སླེབས་པ་འདྲ་ག་འདྲའི་འདྲ་བོ་ཞིག་འདུག་ཚོར་བ། གཞན་ཕན་ནས་འགོ་བཙུགས་ན། ད་ང་ལ་དཔེ་ཆ་བཞག་ན་ཅིག་སོ་སོ་ག་རེ་དྲན་གྱི་འདུག་ཟེར་ན། ཅིག་ཆུང་ཆུང་ཡིན་དུས་ནས་ཅིག་སྒོ་ཟོག་དང་ཕྱུགས་ལས་མཉམ་དུ་འཚར་ལོངས་བྱུང་ཡིན་དུས། ད་ང་ཚོས་ཟེར་བ་ཡིན་ན། དང་པོ་སྐྱེ་ས་དེ་ང་ཚོས་སེམས་ཅན་བདག་ས་གི་སྒོ་ར་ནང་སྐྱེས་པ་རེད་ཟེར་གྱི་རེད། སྨན་ཁང་ནང་སྐྱེས་ཡོད་མ་རེད་བ། དེའི་ཆེད་དུ་དངོས་གནས་དྲང་གནས་ཀྱི་ཅིག་ཆུང་དུས་ནས་སྐྱེ་ས་ནས་སེམས་འགོ་བཙུགས་བྱས་སེམས་ཅན་མཉམ་དུ་ཡར་འཚར་ལོངས་བྱུང་བ་རེད། ད་འདི་ཟེར་ན་འགྲིག་ཡོད་རེད། ཞོགས་ཀས་སྔ་པོ་ཨ་མ་ལགས་ཀྱིས་མར་སྒོ་འདི་སེམས་ཅན་བདག་ས་གི་ཁང་པ་འདི་ནང་ལ་འགྲོ། ཁོང་འོ་མ་འདི་ཚོ་བཞོས་བྱས། ཨ་ནི་ང་ཚོ་གི་འོ་མ་ཆུང་ནི་སེམས་ཅན་ཆུང་ཆུང་འདི་ཚོ་ལ་ང་ཚོས་ཨ་མ་རོགས་པ་བྱེད་ཡག་གི་དེ་འདྲའི་ལས་ཀ་མང་པོ་ཅིག་བྱས་པ་རེད། དེ་འདྲ་ཡིན་དུས་ཅིག་ད་ཆེན་པོ་ཆགས་རྗེས་ད་ད་ལྟ་ཨ་རི་ལ་བསྡད་ཀྱི་ཡོད་དུས་ཅིག་སོ་སོའི་མཐའ་འཁོར་གྱི་ཅིག་སེམས་ཅན་ལ་ཚུར་ཁུར་བྱེད་ཡ་དང་། སེམས་ཅན་དང་མི་ཟེར་ཡ་དེ་ཅིག་བར་གྱི་བར་ཐག་ཟེར་ཡ་དེ་ཅིག་ཞེ་པོ་ཅིག་ཉེ་པོ་ཡིན་པ་དེ་ཞེ་པོ་ཅིག་སོ་སོ་ཆུང་ཆུང་དུས་ནས་ཅིག་བར་ཅིག་ག་འདྲ་ཅིག་སེམས་ནང་ལ་ཚོར་བ་དེ་བརྟན་པོ་ཅིག་བཞག་ཡ་དེ་ཏན་ཏན་རེད་ཤག་འདི་ནས་འབྱོར་པ། ང་ལྟ་བུ་ཡིན་གྱི་ན་ད་ངའི་ཨ་མདོའི་སྐད་མི་འདུག་སྤྱིར་བཏང་ངའི་ཨ་མདོའི་སྐད་དམ་ཨེ་གོ་གི་ཅིག་གོ་གི་འདུག་གོ་གི་གོ་གི། ང་ཡིན་གྱི་ན་ད་ཆུང་དུས་ཕལ་ཆེར་ད་2000་ལོ་ཡར་མར་ད་དེ་ཚ་ནས་ད་ང་ཚོ་ལ་ཞིང་པ་ཞིང་ས་ཙིག་ཟིག་ས་རྩྭ་ས་དེ་མ་འདང་ད་ཕལ་ཆེར་ནས་ཙིག་ཟིག་བཏབ་དང་། དེའི་སྔོན་ན་ང་ཚོ་ད་ཞིང་ས་དེ་མེད་གི་མོ། དེ་2000་ལོ་གི་སྔ་རོལ་དེ་ང་ཚོ་ལ་ཞིང་ས་མེད་གི། དེའི་སྐབས་དག་ད་འབྲོག་ས་ནས་ད་འབྲོག་པའི་སྦྲ་གུར་གི་སྐབས་ནས་ད་ང་ཚོ་ཆུང་ཆུང་ཡིན་ན་བྱིས་པ་ཆུང་ཆུང་ཡིན་ན་དེའི་སྐབས་ཕྱུར་ར་འོ་ཀ་ཕྱུར་ར། ཕྱུར་བ། ཕྱུར་བ་དེ་སྦྲ་ནག་གི་སྐབས་ན་སྐམ་ཡོད་པ་རེད། ད་དེ་སྐམ་ནས་དེ་སྲུང་རྒྱུ་ལ་སོགས་པ་དེ་ཧ་ལས་པའི་ད་ཆི་ཟེར་ཚོར་བ་སྐྱིད་པོ་འདྲ་ཟིག་ད་ཁ་སང་དེ་རིང་སེམས་ལ་ཤར་གི། དེ་ནས་སྦྲ་གི་སྤྱིར་གི་རྩིབ་གི་ཕྱུར་ར་དེ་ནོར་ནག་གི་ནོར་ནག་ཡོང་ན་དེ་སྲུང་དགོས་ན་མ་སྲུང་ན་ནོར་ནག་གི་དེ་ཆེ་གཏོང་བསད་གཏོང་ནི་རེད་མོ། དེ་བསད་བཏང་ན་ཡང་ཨ་མ་ལྟ་བུ་ན་ད་སྤོ་ལངས་ནས་ད་ཡང་ང་བདའ་རྒྱུ་འདྲ་འདྲ་ད་དེ་མོ་ཡོད་ནི་རེད་མོ། གདོང་རྒྱུ་ད་དེ་མོ་ཡོད་ནི་རེད། སྤོ་ལངས་ནས་དེ་ནས་ ད་དེ་ཕར་ཚུར་གི་ལས་ཀ་ཟིག་ག་བྱིས་པ་ཆུང་ཆུང་འདི་ལས་ཀ་གཞན་པ་ཟིག་གཅིག་ཕྱུར་བ་སྲུང་རྒྱུ་རེད། གཉིས་པ་མོ་བེའུ་འཚོ་རྒྱུ་རེད། བེའུ་རྫི། ད་འབྲི་མོ་དང་ད་བེའུ་གཉིས་ཀ་ཁ་ཁ་ཡིན་ལས་ད་འཚོ་དགོས་ནི་ར། དེ་འཚོ་རྒྱུ་སོ་ད་ཡང་བེའུ་འཚོ་རྒྱུ་དེ་ཡང་ཞིག་ཚོར་བ་ཟིག་ཞིག་སྐྱིད་པོ་འདྲ་ཟིག་དང་ཟིག་རེད། ད་ཆུང་དུས་གི་ད་ཤ་འཚོ་བ་འདྲ་འགྲོ་སེམས་ཕྱིར་ཕྱིར་འདང་བརྒྱབ་ན་དེ་མོ་ཟིག་རེད། དེ་མོ་ཟིག་གཉིས་ད་མཚོན་ཐུབ་གི་ཟིག་གོ། དེ་འདྲ་རེད། དེ་མོ་ཟིག་ད་ང་དེ་ཐོག་མི་སེ་འབྱོར་པ་ཐོག་ལ་འཚོ་བ། ང་སྐྱེས་ས་དེ་ང་ཚོ་ནང་ལ་རི་ཅིག་ཡོད་རེད། དེ་གི་ནང་ལ་འབྲོག་པ་བསྡད་ས་རི་མཐོན་པོ་ཅིག་ཡོད་རེད། དེ་རི་དེ་ལ། དེ་རི་དེ་གི་ནང་ང་ཚོ་དབྱར་ཁ་དེ་སྐབས་སུ་འབྲོག་པ་གཅིག་ག་བསྡད་གི་ཟེར་བ། ཨ་ནི་ང་དེ་འབྲོག་པ་འབྲོག་ས་དེ་ལ་ང་སྐྱེས་རེད། ད་ང་སྐྱེས་ས་དེ་ཡང་འབྲོག་ས་ལ་རེད། ང་རོང་པ་སྐྱེས་ཡོང་རེད་བ། ཨ་ནི་ང་སྐྱེས་ས་དེ་འབྲོག་པ་ཁང་པ་སྐྱེས་རེད། ཨ་ནི་ད་དེ་ནས་སྐྱེས་ནས་བཟུང་སྟེ་ང་ད་ཧ་ལམ་ལོ་17ཚད་ཀྱི་མ་རེད་བར་དུ་ང་ཡང་གཟུགས་པོ་འདི་རང་རང་འཚར་ལོངས་ག་ཚད་བྱུང་ཡིན་ན་མིན་ན་རེད། རང་འཚར་ལོངས་བྱུང་ཟེར་གི་ད་ཁ་ཟས་ཟ་མ་ག་རེ་ཟས་ཡོད་ན་ཞོ་འོ་མ་དེ་འདྲ་འཐུང་ནས་ང་གཅེན་གཅུང་བྱས་རེད། ཨ་ནི་དེ་སྐབས་སུ་གི་ད་ཆུང་དུས་སྐབས་སུ་འཚོ་བ་ཅིག་བཤད་པ་ཡིན་ན་རེད། ང་ཨ་མ་ཁོ་ཚོ་ཡིན་ན་ཡང་ད་འབྱོར་པ་རེད་བ། དེ་ཡིན་དུས་ཅིག་གི་ང་ཚོ་ལ་གདོང་པ་ལ་ད་ལྟ་ང་ཚོ་ཅིག་སྣུམ་འདྲ་བོ་ཅིག་ཉོ་ཡོད་མ་སྐད་ཅིག་ཞུ་ཡ་ཡོད་མ་རེད་དེ། མར་ཞུ་བ་རེད། རྗེས་ལ་གདོང་པ་བཀྲུ་ཚར་བའི་རྗེས་ལ་ཞུ་ཡ་དེ་ཡང་མར། ཟ་ཡ་ཡང་མར་རེད། འཐུང་ཡ་དེ་འཐུང་ཡ་ཡང་འོ་མ་རེད་རེད་བ། དེ་ཡིན་དུས་ད་གང་ལྟར་གྱོན་ཡ་དེ་ཡང་དེ་སྐབས་སུ་ང་ཆུང་དུས་སྐབས་སུ་ང་གྱོན་ཡ་དེ་ཡང་མང་ཆེ་བ་ཅིག་གི་པགས་པ་ཞིག་ཟས་བཞག་འཇུག་གི་གྱོན་ཡ་རེད་བ། པགས་རྩག་པགས་རྩག་རེད། ཨ་ནི་གྱོན་ལྷམ་གོག་ཡིན་ལྷམ་གོག་ཡིན་ན་ཡང་ཅིག་པགས་པ་ཅིག་གི་ཟས་ག་ཅོ་ང་ད་ལྟ་དྲན་གི་འདུག་ལྷམ་གོག་དཀར་པོ་ཆེ་རེད་དེ་གྱོན་ཡིན། དེ་ཆ་ཚང་ད་ཟ་ཡ་འཐུང་ཡ་གྱོན་ཡ་ཆ་ཚང་འབྱོར་པ་གི་བཟོ་ནས་ཡོང་རྒྱུ་དེ་རེད། དེ་ཡིན་དུས་ང་ལོ་17ཚོད་མ་རེད་པ། ཕལ་ཆེར་ང་ཅིག་གི་ཡ་འཚར་ལོངས་བྱུང་ཟེར་དེ་ཁ་ཟས་རྒྱགས་གོས་ཆ་ཚང་འབྱོར་པ་བཟོ་ནས་ལེན་རྒྱུ་ཅིག་ཡིན་དུས། ང་དམིགས་བསལ་གྱི་དེའི་ཐོག་ལ་ད་འབྲོག་པ་ལ་བརྩེ་བ་རེད་བ། ཅིག་ང་རང་གི་ཕ་གཙང་བཏང་དུས་འབྲོག་པ་ལ་ཧ་ལས་པ་བརྩེ་བ་དམིགས་བསལ་བ་ཅིག་དེ་ཕྱིར། ད་གཉིས་པ་དེ་ཡིན་ན། ད་ང་ཡིན་ན་ཡང་ཕྱི་ཕྱོགས་འགྲོ་ནས་སློབ་སྦྱོང་བྱེད་འགྲོ་ཅིག་ཡིན་དུས་ཅིག་སློབ་གྲྭ་བ་ང་ཚོ་སློབ་གྲྭ་སྐབས་སུ་ཅིག་སློབ་གྲོགས་ཡིན་ན་ཡང་མི་རིགས་གཞན་པ་དེ་འདྲ་ཡོང་ཡོད། ད་ཁོ་ཚོ་དང་ཅིག་སྡོད་ཡོང་དུས་ཁོ་ཚོ་རིག་གནས་དང་རང་རང་གི་རིག་གནས་དང་ཅིག་སྡོད་ཡོང་དུས། ཡང་ང་ཚོ་གི་རིག་གནས་དེ་ཧ་ལས་པ་དེ་གཞན་དང་མ་འདྲ་བ་གི་ཡང་ཁྱད་ཆོས་ཐུན་མོང་མ་ཡིན་པ་གི་ཅིག་གི་ལམ་ལུགས་མང་པོ་བྱས་པ་དེ་རང་རང་གི་ཧ་གོ་ཡོང་གི་འདུག་ད་གཞན་དང་མཉམ་དུ་འགྲོ་བསྡད་ཞིག་ཡིན་ན་རེད། ཡང་ཅིག་གི་དེབ་ཅིག་ཀློག་པ་ཡིན་ན་རེད། ང་ཚོ་ཡིན་ན་ད་དཔེར་ན་ཞིང་ཁ་ཅིག་རྨོ་ན་རེད། ཞིང་ཁ་རྨོ་དུས་ཡང་ཁ་ཐུག་རྨོ་མ་བྱ་བ་ཅིག་དེ་གི་ནང་ལ་ཞིང་ཁ་མ་རྨོ་ཡི་སྔོན་ལ་ཅིག་གི་འདོན་ཡ་འདྲ་བོ་ད་ཅིག་ལུགས་སྲོལ་ཧ་ལས་པ་མང་པོ་ཡོད་རེད་ལ། དེ་གི་ནང་ལ་ཞིང་ཁ་རྨོ་དུས་ཡང་སྨོན་ལམ་འདོན་ཡ་དེ་འདྲ་བོ་དང་སྨོན་ཚིག་དེ་གི་ནང་ལ་ཡང་ཧ་ལས་པ་ད་ཅིག་སྙིང་པོ་ཞིང་ཁ་ཁོ་རང་གི་རིག་གནས་དང་འབྲེལ་བ་ཡོད་པའི་གི་ད་དེ་འདྲ་མང་པོ་མང་པོ་ཞིག་ལ་ཡོད། ད་དེ་དཔེ་ཙམ་ཞིག་རེད། དེ་འབྲོག་པ་ཡིན་ན་ཡང་དེ་རེད། དེ་ཡིན་དུས་ད་འབྲོག་པ་དང་རོང་པ་གཉིས་ཀྱི་ཞིང་འབྲོག་ས་མ་འབྲོག་གི་འཚོ་བ་ཐོག་ནས་ཅི་བཤད་ཡོང་ན། ཕལ་ཆེར་རིག་གནས་ཀྱི་ཐོག་ལ་བཤད་པ་ཡིན་ན་ཡང་ཧ་ལས་པ་རིག་གནས་ཕྱུག་པོ་ཡིན་པ་ཞིག་རང་གི་འཚོ་བ་ཐོག་ལ་བཤད་པ་ཡིན་ན་ཡང་ཅིག་ད་ལྟ་ང་ཚོ་གི་དུས་རབས་འདི་གི་ནང་ལ་ཚུད་ཅིག་ད་ལྟ་ཁུར་ཡོང་པ་ཡིན་ན་ང་ཚོ་ལ་ད་དབྱིན་སྐད་ཀྱི་ཐོག་ལ་ཞུས་པ་ཡིན་ན་ཨོར་གེ་ནིག་རེད་བ། ལྷད་མ་འདྲེས་པའི་གི་ཁ་ཟས་ཆེས་ཡག་ཤོས་དེ་ད་ལྟ་འབྲོག་པ་ལ་ཞིང་ཁ་རྨོ་མཁན་དང་འབྲོག་པ་དེ་ཚོ་རག་གི་འདུག་དྲན་གི། དེ་ཡིན་དུས་འཕྲོད་བསྟེན་གྱི་ཐོག་ལ་ཡིན་ན་ཡང་ཧ་ལས་པ་ཡག་པོ་རེད་ཤག་དྲན་གི། དེ་ཡིན་དུས་ད་གང་ལྟར་ཕྱོགས་ག་ལ་བསམ་བློ་གཏོང་པ་ཡིན་ན་དམིགས་བསལ་གྱི་འབྲོག་པ་དང་རོང་པ་དེ་ལ་ཅིག་གི་རིག་གནས་ཧ་ལས་པ་ཆ་རྒྱ་ཆེ་བོ་བྱེད་པ་རང་རང་གི་ད་འཚོ་བ་ན་ཡོང་གི་འདུག་ད་ཁྱེད་རང་ཚོ་གསུམ་ཀ་འཚར་ལོངས་བྱེད་དུས་རི་དང་ས་དང་ཆུ་དང་སེམས་ཅན་ཐག་ཉེ་མོ་བྱས་ནས་ད་འཚར་ལོངས་བྱེད་དུས། འཚོ་བ་ལོགས་ཀ་ཞེ་པོ་ཅིག་རག་རེད་བསམ་གྱི་འདུག་ང་ཚོ་རྒྱལ་ས་ནང་འཚར་ལོངས་བྱེད་མཁན་བུ་ཕྲུག་ནང་བཞིན་བསྡུར་བ་ཡིན་ན། དེ་ཡིན་དུས་ད་མ་འོངས་པ་ལོ་གཞོན་པ་མང་པོ་ཅིག་ལ་འཚོ་བ་དེ་འདྲས་མ་རག་པ་ཡིན་ན། བོད་པའི་གི་ས་སྒང་ལ་ད་འབྲོག་པ་ཚོ་མ་བསྡད་བྱས་སེམས་ཅན་གྱི་ཉུང་ཉུང་འགྲོ་བྱས་པ་ཡིན་ན། ང་ཚོ་བོད་ཀྱི་འབྲོག་པའི་རིག་གཞུང་དེ་ལ་ག་རེ་ཆགས་ཀྱི་རེད། ང་ཚོ་བོད་པའི་གོམས་གཤིས་དང་ལུགས་སྲོལ་དང་རིག་གཞུང་དང་དེ་ཚོ་གང་ག་ལ་ཁྱད་པར་ག་འདྲས་འགྲོ་རེད་བསམ་གྱི་འདུག་ང་ཚོ་མང་ཆེ་གཞོན་སྐྱེས་གང་ག་རྒྱལ་ས་ལ་འགྲོ་བཞག་ན་སློབ་སྦྱོང་གང་ག་གཅིག་བྱས་རིག་གནས་དེ་ཚོ་ཉུང་ཕྱིན་ན། གཅིག་འབྲོག་པའི་རིག་གནས་སྒང་ལ་ང་ཚོས་དོ་སྣང་ཉུང་ཉུང་ཕྱིན་པ་ཡིན་ན་ནི་འཚོ་བ་ག་འདྲས་ཆགས་རེད་བསམ་གྱི་འདུག་ང་ཚོ་བོད་པའི་འབྲོག་པའི་གོམས་གཤིས་ཞུ་ར་ད་འབྲོག་པའི་རིག་གཞུང་དེ་ག་འདྲས་ཆགས་དགོངས་ཀྱི་འདུག་བརྗོད་པ་ནི་འགོ་བརྩམས། ད་ང་རང་ད་ཆུང་དུས་ནས་ད་སློབ་གྲྭ་འགྲིམས་ནས་ད་བར་དུ་ད་གྲོང་ཁྱེར་ཆུང་ཆུང་རྫོང་ཆུང་ཆུང་ནས་དེ་ནས་གྲོང་རྡལ་ཆུང་ཆུང་རྫོང་ཆུང་ཆུང་ནས་དེ་ནས་གྲོང་ཁྱེར་ཆེན་པོ་ད་དེ་ལས་ཕྱི་རྒྱལ་ལ་དེ་ནས་སོང་དུས། ད་ང་ལོ་རིམ་དང་པོ་ནས་དང་པོ་མར་སློབ་གྲྭ་ཆུང་བ་འགྱོ་དུས་ཀྱི་སྐབས་དང་དེ་ནས་སློབ་འབྲིང་འགྲིམ་དུས་སྐབས་དེ་ནས་བཟུང་ད་ང་ཚོ་ང་རང་གི་ཡུལ་བ་ན་ཆགས་ཏེ་ནམ་རྒྱུན་དུ་ཡུལ་ཤུལ་ངལ་གསོ་སྐབས་ཡུལ་ཤུལ་སོང་དུས་ད་སོ་ད་ཁྱོད་རྒྱ་གི་ལག་འདུག་གི་ཟེར་གྱི་ད་དེ་འདྲ་གི་ད་སྣང་ཚུལ་གཅིག་འདུག་ད་རྒྱུ་མཚན་ཅི་ཟེར་ན་ང་ཕྱིར་སོང་དུས་ཕལ་ཆེར་སློབ་གྲྭ་འདི་ཚོ་བརྒྱུད་ནས་སོང་དུས་ད་སོ་རང་གི་འབྲོག་པའི་རིག་གནས་གི་མང་པོ་ཟིག་བརྗེད་འགྲོ་གི། ལྷག་པར་དུ་སྦྲ་གི་ནང་གི་ཅ་ལག་ཡོ་བྱད་མང་པོ་ཟིག་རང་གི་བརྗེད་ནས་འགྲོ་གི། དེའི་མི་ཚད་གི་ད་ང་དང་ང་ལྟ་བུའི་ཕལ་ཆེར་གྲོང་ཁྱེར་ཁག་འགྱོ་གི་ན་འོ་གི་ན་གཞོན་པ་མང་པོ་ཟིག་ད་ལོ་རིམ་བཞིན་ལོ་གི་ལོ་ཇེ་ཆེ་སོང་ཟིན་ན་སློབ་གྲྭ་ར་ད་ལོ་འགྲིམ་པ་དང་བསྟུན་ནས་ར་གི་ད་རང་གི་འབྲོག་ས་གི་རང་གི་འབྲོག་པའི་རིག་གནས་དེ་ཚང་མ་ད་བརྗེད་དེ་འགྲོ་གི་ཟེར་དགོས་ན་ར་རྒྱུ་མཚན་འགྱུར་ལྡོག་ན་ནོ་ཕལ་ཆེར་དེ་མོ་ཟིག་ཡོད་གི། དེ་འདྲ་ན་ད་གནས་སྟངས་ར་གནས་སྟངས་དེ་མོ་ཟིག་ར་དེ་ནི། ད་འདི་བསྒྱུར་བཅོས་གཏོང་དགོས་རྒྱུ་དེ་སྐོར་ནས་བཤད་དགོས་གི། འགྲིག་རེད་བཤད་ན་ལ། དེ་འདང་ན་ད་ཆི་ཟེར་གི་ནི་རེད་ད། ད་འདི་མ་འོངས་པར་མ་འོངས་པ་ལ་ང་ཚོའི་འབྲོག་པ་ཡིན་ན་རེད་ད་འབྲོག་ས་འདི་འགྱུར་ལྡོག་ཟིག་ཆི་ཟིག་ཆེན་པོ་ཟིག་འབྱུང་རྒྱུ་ནོ་ཁོ་ཐག་རེད། ད་ང་ཕལ་ཆེར་ག་རེ། 2010་ཐམ་པ་ནས་ང་ཚོའི་ཕ་ཡུལ་གི་འབྲོག་ས་དེ་སྦྲ་གུར་ཇེ་ཉུང་ནས་ཇེ་ཉུང་རེད་མོ། དེ་འདི་ད་སོ་ད་ང་རང་གི་ངའི་ཚ་བོ། ངའི་ཚ་བོ་དེ་ད་ལྟ་ལོ་9་རེད། ཁོ་ལྟ་བུ་ན་ད་སྦྲ་ནག་གི་འཚོ་བ་དེ་ད་ལྟ་ཁོ་རོལ་ཐུབ་ཀྱི་ཡོད་མ་རེད། ང་ཡིན་ན་ཡང་ཅིག་ལས་བཟང་མི་ཟེར་དགོས་ནི་རེད། གང་ལྟར་ཀྱང་ཆུང་དུས་ཀྱི་སྦྲ་ནག་གི་འཚོ་བ་དེ་རོལ་ཐུབ། ངའི་ཚ་བོ་ལྟ་བུ་ན་སྦྲ་ནག་གི་འཚོ་བ་དེ་རོལ་མི་ཐུབ་དུས་སྦྲ་ནག་གི་རིག་གནས་མང་པོ་ཅིག་ཁོས་ཤེས་གི་མ་རེད་ད་ལྟ། ད་འདི་ལྟར་ད་འདང་བརྒྱབ་ནས་སོང་དུས་ད་སོ་མ་འོངས་པར་ང་ཚོ་གོ་ལ་སྦྲ་ནག་གི་རིག་གནས་དེ་ཕལ་ཆེར་ད་ཉམས་རྒྱུའི་ཉེན་ཁ་ཆེན་པོ་ཡོད་རྒྱུ་རེད། ད་སྦྲ་ནག་དང་འདི་སྐོར་ད་ནི་སྦྲ་ནག་གི་ཁ་མ་ད་མ་འོངས་པར་ང་ཚོ་གི་འབྲོག་ས་བོད་གི་ན་གཞོན་ཤེས་ཡོན་པ་ཁོ་ཚོ་གི་ད་བསམ་བློ་གོ་རྟོགས་དེ་སད་བཏང་ན། ད་ང་ཚོ་སྦྲ་ནག་ནང་འདུག་མཁན་མེད་རུང་གང་ལྟར་ཀྱང་སྦྲ་ནག་གི་ཁ་མ་སྦྲ་ནག་གི་ཁྱད་ཆོས་ལྡན་པའི་བོད་གི་འཛུགས་སྐྲུན་ཁང་བཟོ་སྐྲུན་དེ་འདྲ་ཟིག་བཙུགས་བཏང་ན། ཡང་སྦྲ་ནག་སྐོར་གི་ད་སྔོན་གི་རྒྱུན་ཤེས་ན་རེད། སྦྲ་ནག་གི་རིག་གནས་མང་པོ་ཟིག་ཕྱིར་སླར་གསོ་བྱ་ཐུབ་རྒྱུ་རེད་ཟེར་གོ་ག། དེ་མ་གཏོགས་པ་ཕྱིར་མ་འོངས་པ་ན་སྦྲ་ནག་ཉམས་རྒྱུ་ཡིན་ས་རེད་ཟེར་གི། དེ་གི་སྦྲ་ནག་གི་རིག་གནས་ཉམས་རྒྱུ་ཡིན་ས་རེད། གནས་སྟངས་དེ་མོ་ཟིག་རེད་པ། དེ་མོ་ཟིག་གི་ཆགས་ནས་ཟེར་ད་བཤད་མང་སོང་ན་ཡང་ཅིག་ཅིག་ཧ་གོ་རྒྱུ་མ་རེད། རྙོག་རྒྱུ་རེད། དེ་འདྲ་ཅིག་ཁྱེད་རང་ཚོ་ས་ཁུལ་ད་ང་ཚོ་ཁམས་ཕྱོགས་ས་ཁུལ་ཡོད་ན་གནས་སྟངས་ག་འདྲས་ཆགས་ཡོད་བསམ་གི་འདུག་ས་མ་འབྲོག་གི་འཚོ་བ་དེ་ཉུང་ཉུང་འགྲོ་ན། གོ་མ་སོང་། ཨ་ད་དེ་ང་ཚོ་ཁམས་ཕྱོགས་ལ་ཡིན་ན་ད་ཨ་ད་འབྲོག་པའི་གི་འཚོ་བ་དེ་ལོ་གཞོན་པ་ཚོ་གི་དབྱིངས་མ་ལེན་པ་ཡིན་ན་ནི་གནས་སྟངས་ག་འདྲ་ག་འདྲ་ཆགས་ཡོད་སོང་། ང་ཚོ་ཕ་ཡུལ་གཞི་བཞག་བསྡད་པ་ཡིན་ན་ལམ་གྱི་བར་བ་ཁམས་ཕྱོགས་ལ་ན། ད་ལྟ་ང་ཚོ་ཕ་ཡུལ་ལ་ཕལ་ཆེར་ཡུལ་མི་རང་བརྩིས་པ་ཡིན་ན་མི་འབོར་5000་ཚད་ཅིག་ཡོད་ས་རེད། ད་ལུང་པ་ཆུང་ཆུང་ཞིག་རེད། རྫོང་ས་མེ་ཤེལ་ལ་རེད། ད་དེ་ནི་ངས་ཚུར་ཅིག་ལྟ་ཡོང་ན་སྔ་མོ་འདྲ་བོ་བྱས་ན་ལོ་10་གི་སྔོན་ལ་ཁྱིམ་ཚང་གཅིག་གི་ནང་ལ་ཕལ་ཆེར་ཟོག་མེད་མཁན་ཅིག་གི་སེམས་ཅན་མེད་མཁན་ཡོད་མ་རེད། ལོ་10་གི་རྗེས་ལ་ཅིག་ད་ལྟ་ལྟ་འོང་དུས། སེམས་ཅན་ཡོད་མཁན་དང་མེད་མཁན་གྱི་བསྡུར་བས་ན་བརྒྱ་ཆ་ཅིག་བརྩིས་པས་ན་བརྒྱ་ཆ་40 50་ཚད་40་ཚད་ཡན་ན་ད་ལྟ། བརྒྱ་ཆ་60་དེ་ཁྱིམ་ཚང་གི་སེམས་ཅན་མ་ཚར་མཁན་རེད་ཚར་རེད། ད་དེ་ནང་ཆགས་ཚར་རེད། དེ་ཡིན་དུས་ད་དེ་འདྲ་ཅིག་གི་ཐོག་ནས་བཤད་ཡོང་ན། མི་གཅིག་ལ་མཚན་ཅན་གཅིག་ཐོབ་ཀྱི་ཡོད་ན་མིན། དེ་འདྲ་བ་ཆགས་ཚར། དེ་ཡིན་དུས་སེམས་ཅན་གཅིག་ལ་ཉི་མ་གཅིག་ལ་འོ་མ་ཚད་ཀྱི་ད་རྒྱ་མ་གཉིས་གསུམ་གསུམ་ཚད་མང་ན་གསུམ་ཡོད་ཀྱི་རེད། གཉིས་གཉིས་གཅིག་དེ་འདྲ་ཡིན་གྱི་རེད། མི་གཅིག་དེ་ཚད་ཞིག་ཐོབ་ཀྱི་ཡོད་མེད་དེ་འདྲ་བ་ཆགས་འདུག་པ། དེ་ཡིན་དུས་དེ་ལ་རྒྱུ་མཚན་ལ་བརྟེན་ནས་སེམས་ཅན་མ་ཚར་ནས་ད་ལྟ་འཚོ་བ་དེ་ཧ་ལས་པ་གཅིག་གི་ཞོ་དང་འོ་མ་སྐོར་ནས་ཟས་རིགས་དེ་ཉུང་རུ་འགྲོ་ནས། ཨ་ནི་གཅིག་ཕར་ཕྱོགས་སོ་སོ་གི་གཅིག་གཞན་པ་ཅིག་བྱ་བ་བསྒྲུབས་ནས་དེ་གི་སྒོར་མོ་དེ་འགྲོ་སོང་གཏོང་དགོས་ས་དེ་ཡང་སྔོན་མ་ང་རང་ཚོ་ཡས་བདེ་འཇོག་དེ་མེད་པ་བྱས་ནས་ད་དེའི་ཐོག་ལ་ཚུར་ཕར་གཏོང་བསྡད་ཀྱི་ཡོད། ཚུར་ཉོ་བསྡད་ཀྱི་ཡོད་རེད། རྒྱ་གི་འོ་མ་ཟས་གང་འཇོག་གི་ད་རྫས་རིགས་ག་རེ་ན་བླུགས་ནས་ཟས་གང་འཇོག་འོ་མ་དེ་དེ་འདྲ་ཉོ་ནས་ད་ཅིག་ཕར་འགྲོ་སོང་གཏོང་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་དུས་དེའི་ཐོག་ནས་ཤེས་བྱ་ཅིག་ད་འཕྲོད་བསྟེན་དུ་ག་རེ་ཐོབ་བྱས་པ་ཡིན་ན་སྒོར་འགྲོ་སོང་ཐོག་ལ་ཡིན་ན་ནང་ཤེས་བྱ་ཅིག་རེད་བ། གཉིས་པ་དེ་ག་རེ་ལབ་ཡིན་ན་ད་ལྟ་གཞོན་སྐྱེས་མང་པོ་ཅིག་སློབ་གྲྭ་འགྲོ་སློབ་གྲྭ་ཐོན་ཚར་ཡི་གི་རྗེས་ལ་ཅིག་གི་ཡར་ཁྱིམ་དུ་ལོག་ནས་ཨ་ནི་འབྲོག་ལས་དང་ཞིང་ལས་བཟོ་མཁན་དེ་ཧ་ལས་པ་ཉུང་ཉུང་། འབྲོག་ལས་དང་ཞིང་ལས་བཟོ་མཁན་དེ་ངེས་པར་དུ་ཅིག་གི་ཡིག་རྨོངས་པ་ཅིག་ཡིན་དགོས་པ་འདྲ་བོ་བསམ་བློ་ནང་དེ་གི་ད་བསམ་བློ་དེ་འདུག་ཡིག་རྨོངས་པ་དེ་ཡིན་དགོས་ཡིན་དགོས་ཀྱི་བསམ་བློ་དེ་ཡོད་ཚར་ན་སོང་ན་ད། ཡིག་རྨོངས་པ་ཅིག་ཡིན་ཚར་སོང་ན་ཕ་ཡུལ་མ་གཏོགས་པ་གཞན་པ་ས་ཆ་ལ་སླེབས་ཡོད་མ་རེད། མཐོང་རྒྱ་ཐོས་རྒྱ་ཡོད་མ་རེད། ཚོང་ལས་ཀྱི་ཀླད་པ་དེ་ཡོད་མ་རེད། དེ་ཡིན་དུས་ད་དེ་འདྲ་ཅིག་གི་རྒྱུ་རྐྱེན་བརྟེན་ནས་ང་ཚོ་གི་ཅིག་གི་འབྲོག་ལས་དང་ཞིང་ལས་དེ་ཚོ་གི་ཡང་ཚོང་ལས་ཐོག་ལ་འགྲོ་མ་ཐུབ་རྒྱུ། ད་ཁྲོམ་ར་ཐོག་ལ་བཤད་འོ་མ་ཐུབ་རྒྱུ་དེ་ཡང་རྐྱེན་དེ་འཕྲད་ཀྱི་འདུག་དེ་ཡིན་དུས་ང་རང་རང་གི་ཅིག་བསམ་ཚུལ་ལ་བཤད་པ་ཡིན་ན། ད་སློབ་གྲྭ་འགྲིམས་ཚར་ནས་ཕར་ཕྱིར་དུ་ལོག་ནས་རང་ས་ཆ་ཚུར་ལོག་ནས། དེ་ནས་རང་ད་བར་དུ་སྦྱངས་བཞག་འཇོག་གི་ཅིག་རིག་གནས་དེ་ཚོ་བེད་སྤྱོད་བཏང་ནས་རེད་བ། སྐད་ཡིག་ཡིན་ན་ག་རེ་ཡིན་ན་བེད་སྤྱོད་བཏང་ནས། དེ་བེད་སྤྱོད་བཏང་ནས་རང་རང་ད་ལ་ཡོད་པའི་གི་ཞིང་ཁ་ཡིན་ན་རེད། འབྲོག་པ་གི་ཟོག་ཡིན་ན་རེད། དེ་ཚོ་མ་རྩ་བཙུགས་ནས་ཅིག་གི་ཚོང་ལས་ཅིག་གཉེར་སོང་ན། ད་གཞན་ཅིག་དང་ཕྱི་འབྲེལ་ཞིག་གི་ན་ཡང་ང་སྐད་ཡིག་དེ་ཡོད་རེད་བ། ང་གི་སྤྱི་ཚོགས་རྒན་པ་ཅིག་གི་ངོ་བོ་འདྲ་བོ་དེ་གདོང་པ་འདྲ་བོ་ཅིག་མཐོང་ཚར། ངས་ག་འདྲ་ཞིག་གི་མེད་དེ་ཡང་ཧ་གོ་གི་དེ་ཡིན་དུས་འབྲེལ་ལམ་ཅིག་ཡང་བཙུགས་ཐུབ་གི་དེ་འདྲ་ཡིན་ན། ཆེས་ཡག་ཤོས་དེ་སློབ་གྲྭ་བ་དེ་ཚོ་གི་ཚང་མ་གི་ཅིག་གྲོང་ཁྱེར་གི་ནང་ལ་གཞན་ཅིག་གི་འོག་ལས་ཀ་བྱེད་མ་བསྡད་ནས་རང་གི་ས་ཐོག་ཚུར་ལོག་ནས་རང་གི་ཡོན་ཆོག་གི་དེ་ཡིན་དུས་ཐོན་ཁུངས་དེ་ཧ་ལས་པ་ཆེ་པོ་རེད། དེ་ཡིན་དུས་དེ་བེད་སྤྱོད་བྱས་ནས་དེའི་ཐོག་ནས་རང་གི་འཚོ་བ་བཟོ་ཐུབ་ན། རང་གི་མི་རབས་འདི་མ་ཟད་པར་ང་རང་སྤུ་གུ་གི་མི་རབས། ང་རང་སྤུ་གུ་གི་སྤུ་གུ་གི་མི་རབས་ཧ་ལས་པ་གི་ད་ཅིག་གི་འཚོ་བ་བརྟན་པོ། ཕུགས་རྒྱང་རིང་པོ་དེ་འདྲ་བོ་ཅིག་ནས་ཆགས་ཐུབ་ཀྱི་འདུག་དྲན་གི། དེ་ནས་དེ་མཉམ་དུ་ལ་ད་དུང་རང་གི་དེ་མཉམ་དུ་རིག་གནས་དར་སྤེལ། འབྲོག་པའི་རིག་གནས་དར་སྤེལ་རེད་བ། དེ་འོ་བྱེད་ཡག་གི་ཁོ་ལ་དེ་ནུས་པ་དེ་ཡོད་ཚར་བ་རེད་བ། དེ་འདི་ང་གི་དེ་འདྲ་བོ་ཅིག་མ་གཞི་སོང་ན་ད་ལྟ་གི་ལམ་ཀ་དེ་རང་ལ་ཅིག་མུ་མཐུད་ནས་འགྲོ་བསྡད་པ་ཡིན་ན། འབྲོག་པ་དང་ཞིང་པ་གི་རིག་གནས་དེ་ཕལ་ཆེར་ལོ་10་འགོར་ས་མ་རེད། ཡར་འགྲོ་ས་རེད་དྲན་གི། དེ་འདྲ་ཅིག་ཡར་སོང་ན་མ་འོངས་པ་གི་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་དེ་ལ་ཧ་ལས་པ་གི་དཀའ་ངལ་འཕྲད་ཀྱི་ཡིན་ཚར་བ་རེད། དེ་ཡིན་དུས་བསམ་ཚུལ་དེ་འདྲ་ཅིག་མིན་འགྲོ། ལགས་སོ། ད་གཞན་པ་ཁྱེད་རང་ད་རིང་མཉམ་ཞུགས་གནང་དང་ཞེས་རྒྱུ་མཚན་གཙོ་བོ་ཅིག་ཁྱེད་རང་ཚོང་འབྲེལ་སློབ་གྲྭ་ཕྱིན་པ་རེད། དེ་ནས་ཞིང་པ་དང་ང་ཚོ་བོད་ནང་གི་འབྲོག་པ་དང་ཞིང་པའི་གནས་སྟངས་དེ་ཡག་པོ་གོ་ཚུལ་རེད། ཁྱེད་རང་སློབ་སྦྱོང་བྱེད་ཕྱོགས་དང་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་བོད་ནང་ལོགས་ལ་ཞིང་པ་དང་འབྲོག་པའི་འཚོ་བ་དེ་མ་ཉམས་པ་དང་ཅིག་དེ་འདྲ་མེད་པ་མ་ཆགས་ཆེད་དུ་ཅིག་ཚོང་འབྲེལ་ཐོག་ནས་ལམ་སྟོན་ཡིན་ནའི་རེད། བསམ་དོན་བསམ་ཚུལ་འདྲ་ཡོད་ན། རེད། ད་ག་རེ་དྲན་གྱི་འདུག་ཟེར་ན། ད་ཅིག་སྤྱིར་བཏང་ང་ཚོས་ཞིང་འབྲོག་གི་ད་ནང་ལ་མཉམ་ལས་བྱེད་མཁན་གྱི་མི་དེ་ཉུང་རུ་ཉུང་རུ་འགྲོ་བསྡད་འདུག་ད་མི་དེ་ཚོ་ད་འཚོ་བ་སྐྱེལ་སྟངས་དེ་གཞན་པ་ཅིག་ལ་ཕར་འགྱུར་འགྲོ་རེད་པ། འཚོ་བ་སྐྱེལ་ས་དེ་གཞན་པ་ཅིག་ལ་འགྱུར་འགྲོ་དུས་ཁོ་རང་ཚོ་དཔལ་འབྱོར་གྱི་ཡོང་ཁུངས་དེ་རང་བཞིན་གྱིས་ཅིག་འགྱུར་བ་འགྲོ་འགྲོ། ད་དཔལ་འབྱོར་གྱི་ཡོང་ཁུངས་དེ་གལ་སྲིད་ང་ཚོའི་ཞིང་འབྲོག་ཁོ་རང་ཚོ་ལ་ཁོ་རང་ཚོ་ཉིན་རེ་ཉིན་རེ་གི་ད་ལྟ་ནང་བཞིན་བྱས་ཀྱི་ཞིང་པ་གི་ཐོན་རྫས་ཚོ་རེད། དེ་འབྲོག་པ་ཚོ་གི་ཞོ་ཡིན་ན་འོ་མ་ཡིན་ན་ག་རེ་ཡིན་ན་དེ་ཚོ་གི་སྒང་ནས་ང་ཚོ་ཅིག་ཐོན་རྫས་ཀྱི་སྒང་ནས་ཅིག་ཡག་པོ་ དོ་དམ་བྱེད་ཀྱི་དེའི་ཚོང་ར་ནང་མ་སྐྱེལ་ཅིག་དཔལ་འབྱོར་གྱི་ཡོང་ཁུངས་ཁོང་ཚོ་ལ་ཡག་པོ་ཅིག་བསྐྲུན་མ་ཐུབ་ན་དེ་ནི་རང་བཞིན་གྱིས་ཅིག་ཁོ་རང་ཚོ་ལ་འཚོ་བ་དཀའ་ངལ་འཕྲད་ཀྱི་རེད། དེ་བྱེད་དུས་ད་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ད་ཅིག་ཨ་རི་འདུག་པ་ལ་བལྟས་པ་ཡིན་ན་ཁོང་ཚོ་ད་ཞིང་པ་འབྲོག་པ་ཟེར་དུས་ཨ་རི་ནི་རྒྱུ་ཆེན་པོ་ཞེ་པོ་བརྩི་གི་རེད་བ། ཧ་ལས་པའི་གི་ཞིང་ཁ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཅིག་ང་ཚོ་བོད་ནང་གི་ད་སྤྱི་བཏང་ནི་ད་ལྟ་གནས་ཚུལ་དཔེ་ཡག་པོ་ཡོད་རེད། ས་ཆ་ཁུལ་མང་པོ་ཅིག་ལ་ད་ཅིག་དེང་དུས་ཀྱི་ཚན་རིག་དང་དེ་ཚོ་མཉམ་དུ་མཉམ་རུབ་བྱས་རྗེས་ད་ཅིག་ཚོང་ལས་ཀྱི་ལས་འགུལ་དེ་འདྲ་མང་པོ་སྤེལ་བསྡད་ཡོད་རེད་བ། དེ་ཚོ་ང་ཚོ་བོད་ནང་ལ་ད་ཧ་ལས་པའི་ཡག་པོ་ཡོད་རེད། ཡིན་ན་ཡང་ད་དེའི་སྒང་ལ་ང་ཚོས་ཁ་སྣོན་བྱས་གང་ཐུབ་ཐུབ་བྱས་རྗེས་འབྲོག་པའི་ཐོན་རྫས་དང་ཞིང་པའི་ཐོན་རྫས་དེ་ཚོ་ང་རང་ཚོས་ཅིག་གོང་ཆུང་ཆུང་ཅིག་མི་གཞན་པ་ལ་བཙོང་མ་བཞག་བྱས་ཅིག་ང་རང་ཚོ་དངོས་གནས་དྲང་གནས་ཀྱི་དེའི་ཐོན་རྫས་ག་འདྲས་སེ་བཟོ་ཐུབ་ཀྱི་འདུག་ད་དེ་སྤྱི་བཏང་ནས་དེའི་སྒང་ལ་ཕྱག་ལས་གནང་མཁན་མང་པོ་ཡོད་རེད། ཡིན་ན་ཡང་ད་ཅིག་དེའི་སྒང་ལ་དོ་སྣང་བྱས་བྱས་གཞོན་སྐྱེས་ཚོ་ལྷག་པར་དུ་ད་ལྟ་དོན་གྲུབ་ལྷ་མོ་གིས་གསུངས་པ་ནང་བཞིན་བྱས་བྱས་ད་ཕྱི་ལོགས་སློབ་སྦྱོང་བྱས་ཚར་བའི་གཞུག་གུ་ལ་གྲོང་ཁྱེར་ནང་ལ་མ་བསྡད་བྱས་ཕར་སོ་སོ་རང་ས་རང་ཡུལ་ལ་ལོག་ནས་རང་ས་རང་ཡུལ་གྱི་ཐོན་ཁུངས་དེ་ལ་དམིགས་སུ་ཡོད་པའི་ད་ཅིག་ཁེ་ལས་ཡིན་ན་རེད། ག་རེ་ཡིན་ན་དེའི་འགོ་བཙུགས་བྱས་དེ་འདྲས་བྱས་བྱས་ད་སོ་སོ་ས་གནས་རང་གི་མི་མང་ལ་ཕན་ཐོགས་པའི་དཔལ་འབྱོར་གྱི་ཅིག་དེ་འདྲས་ཀྱི་ཤ་འགུལ་བཙུགས་མང་རུ་མང་རུ་བཙུགས་ཐུབ་ན་ཨ་ནི་ཏན་ཏན་དེ་ང་ཚོ་ཕྱོགས་གཅིག་ནས་དཔལ་འབྱོར་ཡར་རྒྱས་འགྲོ་གི་རེད། ཕྱོགས་གཞན་ནས་རིག་གནས་གཅེས་སྲུང་བྱེད་ཡ་ལ་ཏན་ཏན་ཕན་ཐོགས་ཀྱི་རེད་དྲན་གྱི་འདུག་ང་ཚོ་གཅིག་མ་བྱས་རྒྱུ་མཚན་དེ་དེ་འདྲ་ཡིན་ན། ང་ཚོ་བོད་ནང་ལ་ཞིང་པ་དང་རོང་པ་དང་འབྲོག་པ་ཚོ་ལ་མར་ཏོག་ཙམ་མཐོང་ཆུང་བཏང་ཡ་ཆེ། ཨོ་འདི་ལས་ཀ་འདི་ད་གིན་དོན་གྲུབ་སྒྲོལ་མ་ལགས་གསུངས་ནང་བཞིན་སློབ་སྦྱོང་མེད་པའི་གི་ལས་ཀ་འདྲ་བོ་ཞིག་རེད་ཟེར་གྱི་ཡོད་རེད་པ། ཡིན་ནའི་ཨ་མི་རི་ཀ་འདྲ་བོ་ཅིག་ན་ད་གཞན་པའི་ཁ་སང་ང་ཁྱེད་རང་གིས་དེ་གསུངས་བསམ་སོང་། ཨ་རི་ལ་མི་འབོར་ཞིང་པའི་མི་འབོར་1%རེད། རེད། 1%མ་གཏོགས་ཡོད་མ་རེད་ད་ལྟ། 1%མ་གཏོགས་ཡོད་མ་རེད། 1%དེ་གས་པའི་ས་ཡ་300གང་ག་གི་ཁ་ལག་ཟ་ཡ་ད་འདི་གང་ག་སྟོན་ཐུབ་ཡོད་རེད་པ་ནུས་པ། རེད་རེད། འདི་ང་ཚོ་བོད་ནང་ལོགས་ལ་ཞིང་པ་དང་འབྲོག་པ་ལ་དོ་སྣང་ཉུང་བ་ལས་དེ་གཅིག་ནས་འཕྲུལ་ཆས་ཀྱིས་མ་འདང་བ་རེད། ཡང་གཅིག་མཐུན་རྐྱེན་དེ་འཕྲུལ་ཆས་མ་འདང་བའི་རྐྱེན་གྱིས་རེད་པས། ཡང་མི་གིས་མཐོང་ཆུང་བཏང་ཡ་རེད་པས། ཡང་མིན་ན་ལས་ཀ་དེ་ཁག་དྲགས་པའི་རྐྱེན་གྱིས་རེད་པས། ཁྱེད་རང་ཚོ་ག་རེ་དགོངས་ཀྱི་འདུག་སུ་ལན་རྒྱག་ནས། བྱོ་པ། ཨོ་ད་དེ་ཞིང་འབྲོག་གི་ལས་ཀ་འདི་མཐོང་ཆུང་ཡིན་རྒྱུ་གི་རྒྱུ་རྐྱེན་འདྲ་རེད། མཐོང་ཆུང་བྱེད་པའི་རྒྱུ་རྐྱེན། ད་ང་རང་གི་བསམ་རྒྱུ་འདྲ་འདྲ་ཡིན་གྱི་ན་ང་ཚོ་གི་ཞིང་ལས་དང་འབྲོག་ལས་འདི། ད་ང་ཚོ་ཞིང་ལས་དང་འབྲོག་ལས་འདི་མཐོང་ཆུང་བྱས་ན་དེ་གི་རྒྱལ་ཁབ་གི་དགེ་རྒན་གི་བྱ་བ་ཡིན་ན་རེད། གཞུང་ཞབས་ཀྱི་བྱ་བ་ཡིན་ན་འདི་མཐོང་ཆུང་བྱེད་ཀྱི་རྒྱུ་མཚན་གཅིག་ག་རེ་ཟེར་ན་ང་ཚོ་དེ་ན་ང་ཚོ་གི་ཞིང་ལས་དང་རོང་ལས་ཀྱི་ལས་ཀ་འདི་ལས་ན་ད་དཔལ་འབྱོར་གྱི་འཚོ་བ། དཔལ་འབྱོར་གྱི་ཡོང་ཁུངས་ངེས་ཅན་ཅིག་ད་རག་གི་ཡོད་གི་མ་རེད། དཔེ་འཇོག་ཡིན་ན་དགེ་རྒན་དང་གཞུང་ཞབས་པ་ཁོ་ཚོ་ད་ཡོད་ན་ཟླ་རེ་རེ་ཟླ་ཕོགས་བརྩིས་ནས་དེ་འདྲ་བྱས་ནས་ཁོ་ཚོ་ལས་གནས་ཀྱི་འགན་འཁྲི་ལམ་ལུགས་དེ་ཡོད་རེད། ལས་གནས། དེ་འདི་ང་ཚོ་ཞིང་འབྲོག་དེ་ལ་ལས་གནས་འགན་འཁྲི་ལམ་ལུགས་མེད། དེ་ནི་ཆི་ཟེར་གོ་ན་དེ་ནི་ཟླ་ཕོགས་ཡང་ངེས་ཅན་ངེས་ཅིག་ཟླ་རེ་ཟླ་རེ་ཕྱུགས་རྫི་གཅིག་བྱས་ན་ཟླ་གཅིག་གི་ཡོང་སྒོ་དེ་ཡོད་ན་ར། མར་དང་འོ་མ་བསགས་པ་ཡིན་ན་ཡང་ཟླ་གཅིག་ལ་ཡོང་སྒོ་དེ་རེ་དེ་རེ་ཡོང་བ་རེད། དེ་དཔལ་འབྱོར་གྱི་ཡོང་ཁུངས་དེ་དམིགས་བསལ་བ་མེད་ནོ་གི། ཡང་རྒྱུ་མཚན་གི་དེ་ཞིང་པ་ཞིང་འབྲོག་གི་ལས་ཀ་འདི་ཅིག་ཟིག་མཐོང་ཆུང་ཡིན་ན་ར་གི་དེ་གི་གྲོང་ཁྱེར་ལས་ཀ་ཞབས་ཕྱི་སྒྲུབ་གི་འགྱོ་ན་ཡང་ཡིན་ན་ཡང་རེད། གྲོང་ཁྱེར་དགེ་རྒན་དང་ཡང་འདི་གི་གཞུང་ཞབས་ཀྱི་ལས་ཀ་འགྱོ་ཡིན་ན་རེད། འདི་འགྱོ་འདི་གི་རྒྱུ་མཚན་ཁར་ཟིན་འདི་འགྱུར་རེད་དེ་བསམ་གི། དེ་མོ་ཟིག་དོན་གྲུབ་སྒྲོལ་མ་འདི་གང་ལ་གསུང་བ་ཡིན་པས། ལན་ཐོས་པ་སྐྱོན། ངས་ཕལ་ཆེར་སྐྱེས་པ་གི་སེམས་ཤུགས་དེ་རང་གཅིག་པ་རེད་དྲན་གི། མི་སེ་ཅིག་ཞུ་ཡ་མིན། ལགས་སེ། ད་དེ་ནས་ད་གལ་ཆེ་ཤོས་དེ་འདི་ཆགས་ཀྱི་འདུག་ད་རིང་ང་ཚོ་མཉམ་དུ་འཛོམས་ཡས་ཀྱི་དམིགས་ཡུལ་གལ་ཆེ་ཤོས་གཅིག་དེ་ཡིན། ང་ཚོ་གང་ག་ངས་ད་གིན་མདུན་ལ་ཞུས་པ་ནང་བཞིན་སློབ་སྦྱོང་ཚར་བ་རེད། ད་སོ་སོ་གི་ལམ་ཁ་ཅིག་སྒང་འགྲོ་བསྡད་ཡོད་རེད་བ། ཡིན་ནའི་ད་ལོ་18 20་མཐོ་རིམ་སློབ་གྲྭ་འགྲོ་དང་འགྲོ་བཞིན་པ་ཁོ་རང་ཚོའི་ཕྱག་ལས་འདིའི་སྒང་ལ་མ་འོངས་པ་ཞབས་འདེགས་ཞུ་འདོད་ཡོད་ན། ང་ཚོ་སྤྱི་ཚོགས་ལ་ཕན་འདོད་ཡོད་ན། འབྲོག་པ་དང་ཞིང་པ་དང་བོད་པའི་སྔ་མོའི་ལམ་སྲོལ་སྒང་ཕན་ཐོགས་ཡོད་ན། སློབ་སྦྱོང་བྱེད་གར་འགྲོ་དུས་ག་འདྲས་ཤིག་བྱེད་ན་ཡག་ག་དགོངས་ཀྱི་འདུག་ང་ཚོ་འབྲོག་པའི་ས་ཁུལ་གྱི་ཡང་སོ་སོ་ས་རང་གི་ཡང་འགྲོ་སྟངས་དང་གནས་སྟངས་ཅིག་ཡོད་རེད་པ། མཚམས་མཚམས་ང་ཚོ་སློབ་སྦྱོང་སློབ་གྲྭ་ནང་སྦྱང་རྒྱུ་དང་སོ་སོ་ས་དེ་རང་ལ་འགྲོ་དུས་ཡང་ཏག་ཏག་མཐུན་གྱི་མི་འདུག་བ། དེ་ནང་བཞིན་ལོ་གཞོན་པ་ཅིག་ང་ཚོ་འབྲོག་པའི་གི་ལམ་སྲོལ་དེ་སྒོ་ནས་ཡར་ཁྱབ་པའི་ཆེད་དུ་དེང་དུས་ཀྱི་ཤེས་ཡོན་ཐོག་ནས་སློབ་སྦྱོང་བྱེད་དགོས་ཡོད་ན། ད་ཁོ་རང་ཚོ་ལ་ལམ་ཁ་ག་འདྲས་སྟོན་དགོས་རེད། ང་ཚོས་དེའི་སྒང་། ཅིག་སེམས་ཤུགས་སྤར་ཡིན་ནའི་རེད། ལམ་ཁ་སྟོན་དགོས་ཡིན་ནའི་རེད། འདི་གང་འཚོ་བ་ཅིག་སླེབས་ཡ་ལ་ག་འདྲ་བཟོ་དགོས་རེད། གཞན་པའི། ཁོ་རང་ཉིད་ལ་ད་ལྟ་བོད་ནང་ལ་ཡོད་མཁན་ཁོ་རང་ཉིད་ལ་འདི་གང་ལ། དེ་འདྲ་རོ་མ་ཁྱོད་རང་སོང་། ང་འདི་འཚོ་བ་འདི་ཡོང་གི་ཡོད་རེད། འདི་ཉམས་མྱོང་བསགས་དང་བསགས་བཞིན་པ་རེད་བ་ཁྱེད་རང་འདི། རེད། ད་ང་ད་ལྟ་ཉམས་མྱོང་བསགས་དང་བསགས་བཞིན་པ་རེད། དེ་གཞི་ནས་ང་གི་ད་ད་ལོ་ནས་བཟུང་ནས་ཅིག་འབྲོག་པའི་རིག་གནས་ཐོག་ལས་ཀ་འདྲ་དེ་བྱེད་ཐུབ་ཀྱི་འདུག་ད་གི་ད་དེ་གང་འདྲ་ཞིག་སླེབས་ཀྱི་འདུག་ལབ་པ་ཡིན་ན། ང་གི་སློབ་གྲྭ་འགྲོ་ནས་ངས་རང་བཞག་རྒྱུ་དེ་རང་གི་ཐོག་ནས་ཅིག་བདག་པོ་ཅིག་ཐོག་ལ་ལས་ཀ་ཅིག་བྱས་ནས་དེ་ལ་ཅིག་ཡ་ཉི་མ་ཉི་མ་ལས་ཀ་ཅིག་བྱོས་བསྡད་པ་ཡིན་ན་ང་རང་རང་གི་འཚོ་བ་དེ་ཕལ་ཆེར་འགྲིག་འགྲོ་གི་ཡོད་ཀྱི་རེད། རྒྱུ་མཚན་ཅི་ཟེར་ན་ང་ལ་བདག་པོ་ལེན་ཡ་ཡོད་དོ། ང་གི་ཕར་འགྲོ་སོང་ཡིན་ན་རེད། འཚོ་བ་འགྲོ་སོང་དེ་འདང་འགྲོ་གི་ཡོད་ཀྱི་རེད། དེ་ལས་བརྒལ་བའི་གི་ང་གི་ཡུལ་མི་ཚོ་ཡིན་ན་རེད། ང་རང་སྤུན་མཆེད་ཡིན་ན་དེ་ཚོ་རོགས་པ་ཐུབ་ཡ་དེ་དེ་ཉུང་ཉུང་རེད་དེ། ཉུང་ཉུང་རེད། དེ་ལ་བྱེད་དུས་ང་ཚོ་སློབ་སྦྱོང་བྱེད་ཚར་མཁན་དེ་ཚོ་གི་དམིགས་བསལ་གི་བསམ་བློ་དེ་དེ་གི་རང་གི་སྦྱོང་བཞག་རྒྱུ་དེ་ང་ཚོ་ཉེ་འཁོར་ཡོད་པའི་མི་དེ་ཚོ་དང་མཉམ་དུ་མཉམ་སྤྱོད་བྱེད་ཐུབ་ཀྱི་ཡ་དེ་གལ་ཆེ་བོ་རེད་དྲན། མཉམ་དུ་ཕར་བསྐྱལ་ནས་ཁོ་ཚོ་ལ་རོགས་པ་བྱེད་ཐུབ་ཀྱི་ཡ་དེ་དཔེ་གལ་ཆེ་བོ་རེད་དྲན་གི། དེ་ཡིན་དུས་ད་ང་གི་ཉམས་མྱོང་ཐོག་བཤད་ནས་ཕྱིར་སློབ་སྦྱོང་བྱས་ནས་ཚུར་ནང་སླེབས་ཡོང་དུས་ད་ངས་ཡིག་སྒྱུར་དང་ཡི་གེ་བྲི་ཡ་དེ་རང་ལ་མ་བསྡད་ནས་རྒྱུ་མཚན་ག་རེ། ད་ལྟ་འབྲོག་ལས་ཐོག་ལས་ཀ་བྱེད་ཀྱི་ཡ་རྒྱུ་མཚན་ག་རེ་ལབ་ན། ང་ནང་ལ་ཡར་འགྲོ་ནས་ང་གི་ཉེ་འཁོར་དེ་ཚོ་ལྟ་ཡོང་དུས་ཁོ་ཚོ་ཟོག་སེམས་ཅན་ཧ་ལས་པ་མང་པོ་ཡོད་རེད། ཞིང་ཁ་དཔེ་ཆེ་པོ་ཡོད་རེད། དེ་ཁོ་ཚོ་དེ་ཐོན་ཁུངས་དེ་ཧ་ལས་པ་ཉུང་ཉུང་རེད་འདུག་ཡོང་སྒོ་སྒོར་མོ་འགྲོ་བཟོ་ཐུབ་མཁན་ཧ་ལས་པ་ཉུང་ཉུང་རེད་འདུག་ཁོ་རང་ཚོ་ལ་འདང་ལ་མ་འདང་ལ་དེ་འདྲ་བ་ཅིག་ཐོག་ནས་བསྡད་འདུག་ད་དེ་འདྲ་ཅིག་མ་ཡིན་པ། དེ་ནས་ཚོ་གི་ཅིག་ཚོང་འདྲ་ཅིག་ཁྲོམ་ར་འདྲ་ཅིག་བཟོས་ནས་རེད་བ། ཨ་ནི་ཁོ་ཚོ་གི་ད་ལྟ་ཐོན་ཁུངས་དེ་ཡང་ཕར་ཁྲོམ་ར་ལ་དབོར་འདྲེན་བྱེད་ཡག་གི་རོགས་པ་འདྲ་བོ་ཞིག་དེ་ཐོན་འདྲ་བོ་ཞིག་དེ་འདྲ་བོ་ཞིག་འཚོ་བ་སླེབས་སོང་། དེ་འདྲ་ཞིག་ཐོན་སོང་ན་ཨ་ནི་ད་ལྟ་ཁོང་རྣམ་པ་གཉིས་ཀྱིས་ཞུ་བ་གསུངས་པ་ནང་བཞིན་རེད། ཁོ་ཚོ་གི་ལས་ཀ་ཞིག་ད་ལྟ་ལས་ཀ་བྱེད་བཞིན་པའི་གི་ལས་ཀ་བྱེད་རེད་བ། དེའི་ཐོག་ནས་རང་རང་ལ་ད་ཅིག་འཚོ་བ་སྐྱེལ་ཟེར་གི་ཅིག་ལ་ཡོང་སྒོ་ཅིག་རག་སོང་ན། མུ་མཐུད་ནས་དེ་ལ་མཇུག་སྐྱོང་གི་རེད། ཁོ་ཚོ་ལས་ཀ་དེ་མུ་མཐུད་ནས་བྱེད་ཀྱི་རེད། དེ་བྱེད་འགྲོ་ན་ད་ཚོ་ད་ལྟ་ཁོང་གི་གཞན་པའི་གི་གསུངས་པ་ནང་བཞིན་རེད་བ། ཅིག་གི་ཕྱོགས་གཅིག་ནས་རང་གི་འཚོ་བ་བཟོ་ཐུབ་ཡ། ཕྱོགས་གཅིག་ནས་གཞན་ཚོ་འབྲོག་པའི་རིག་གནས་དེ་ཅིག་རྒྱུན་སྲིང་བྱེད་ཐུབ་ཡ་དེ་ལ་ཕྱོགས་གཉིས་ལ་ཕན་འགྲོ་གི་འདུག་དེ་ཡིན་དུས་ད་ངས་གཞན་ཅིག་ཁོང་རྣམ་པ་འདྲ་བོ་ཅིག་ཞུས་པ་ཡིན་ན། ད་ཅིག་གི་གྲོང་ཁྱེར་གྱི་ནང་ལ་སློབ་སྦྱོང་བྱས་ནས་མང་པོ་ཅིག་གི་སྦྱོང་རྒྱུ་དེ་ཆེད་ལས་དེ་ཡང་འབྲོག་པ་དང་ཞིང་གི་ཞིང་ཁ་དང་འབྲེལ་བ་མེད་རྒྱུ་དེ་ལ་སྦྱོང་བསྡད་ཀྱི་རེད། དེ་ཡང་སློབ་གྲྭ་ཐོན་ཚར་གྱི་རྗེས་ལ་ཡང་ཅིག་རང་གི་ཕ་ཡུལ་ལ་ལོག་ནས་རང་ཕ་ཡུལ་གྱི་ཅིག་འབྲོག་པ་དང་ཟོག་ནི་བ་ལང་གི་གནས་སྟངས་དེ་ཞིབ་འཇུག་འདྲ་བོ་ཅིག་དང་པོ་ལོ་གཅིག་གཉིས་བྱས་ནས་ལྟ་སྐོར་བྱས་རེད་བ། ཡུལ་མི་དེ་ཚོ་འཚོ་བ་ག་འདྲ་རེད་ཤག་ག་འདྲ་བྱས་ནས་ང་ཚོ་ཅིག་གི་ཚོང་ལས་ཐོག་ལ་འགྲོ་ཐུབ་ཀྱི་མི་འདུག་དེ་འགག་རྩ་འདྲ་བོ་ཅིག་ག་པར་ཐུག་ཤག་རྐྱེན་ག་རེ་ཐུག་ཤག་རེད་བ། ང་ཚོ་ལ་མ་འོངས་པ་ལམ་ཁ་ག་རེ་འདུག་དེ་འདྲ་བོ་ཅིག་ཐོག་ནས་ལོ་གཅིག་གཉིས་ཀྱི་བར་ལ་ཅིག་ཞིབ་འཇུག་འདྲ་བོ་ཅིག་བྱས་ནས་དེ་ནས་ཅིག་གི་ལས་ཀ་འདྲ་བོ་ཅིག་འགོ་བཙུགས་པ་ཡིན་ན་ང་གི་ཅིག་གི་ཡང་ཅིག་ལས་ཀ་དེ་ཡང་མ་འོངས་པ་ལ་དེ་ཐག་རིང་པོ་འདྲ་བོ་ཅིག་བྱེད་ཐུབ་ཀྱི་རེད་འདྲ་བོ་ཞིག་དྲན་གྱི་འདུག་དེ་ཡིན་དུས་ང་ཚོ་གཞན་ཅིག་ཐོག་གི་ད་འགོ་བཙུགས་ནས་ཅིག་ཞིང་འབྲོག་མང་ཚོགས་ཐོག་ལྟ་སྟངས་ཀྱི་བསམ་བློ་དེ་བརྗེ་ནས་རེད་བ། དེ་ད་ཨ་རི་ལ་ལྟ་བ་ཡོད་པ་ནང་བཞིན་གྱི་ད་གཅིག་མ་གཏོགས་མེད་པའི་ནང་ཨ་རི་གི་མི་འབོར་དེ་ཞིག་གསོ་ཐུབ་པ་ནང་བཞིན་གྱི་ང་ཚོ་བོད་ཀྱི་ས་ཆ་འདྲ་བོ་ཞིག་མཚོན་པ་ཡིན་ན་དེ་ནི་བརྒྱ་ཆ་100་ནས་100་ཧ་ལམ་ཞིང་འབྲོག་མང་ཚོགས་ཀྱི་ད་འཚོ་བ་ཕལ་ཆེར་ང་རང་ཚོ་གི་མི་འབོར་དེ་ལ་འཚོ་བ་སྤྲད་ཐུབ་ཀྱི་ཡོད་མ་རེད། དེ་གི་བ་ལང་གི་ཧེ་བག་དེ་ག་འདྲ་ཞིག་ཡོང་གི་འདུག་དེ་ཚོ་ཐོག་ནས་ཅིག་དགེ་རྒན་ས་ནས་ཅིག་སྦྱོང་ཡ། རང་ས་ནས་ཡར་སྤེལ་ཡ། དེ་འདྲ་བ་ཅིག་བྱས་པ་ཡིན་ན་ད་ཅིག་ཡག་པོ་འདྲ་ཞིག་མེད་འགྲོ་དྲན། ཇོ་པ་འདི་ཁྱེད་རང་ཧྥི་ལི་པིན་སི་སློབ་སྦྱོང་བྱས་ཏེ་ཞིང་ལས་སློབ་སྦྱོང་བྱས་པ་རེད་པ། ཞིང་ལས་སློབ་སྦྱོང་མ་རེད། ཚོང་ལས་སྐོར། ཚོང་ལས་སྐོར་ནོ། འདི་ཡང་བོད་ནས་ཞིང་ལས་སྐོར་སློབ་སྦྱོང་བྱེད་ག་འགྲོ་མཁན་འདུག་བ་ཧྥི་ལི་པིན་སི། ང་ཚོ་བོད་མེད་གི་དུ་མ་གཏོགས་སློབ་གྲྭ་ང་ཚོ་ཚོང་ལས་སློབ་གྲྭ་དེ་ན་ ད་agriculture business ཅང་མོ་དེ་འདྲ་གི་ཆེད་ལས་ཡོད་རྒྱུ་ཡོད་གི། ཞིང་འབྲོག་གི་ཞིང་རིག་གནས་གི་ཆེད་ལས་སློབ་གྲྭ་དེ་འདྲ་ཡོད་རྒྱུ་ཡོད་གི། ཆེད་ལས་དེ་འདྲ་སྡེ་ཁག་ཡོད་གི། ངའི་ཆེད་ལས་དེ་མ་རེད། ལགས་སོ་ལགས་སོ། ད་ད་ལྟ་ལོ་གཞོན་པ་ཚོ་ད་ཁྱེད་རང་གི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན། དཔེ་བཤད་ན་ད་ཁྱེད་རང་ཅིག་འབྲོག་པའི་གི་འཚོ་བ་ཐོག་ནས་ཚོང་ཅིག་རྒྱབ་དགོས་རེད། དབྱར་རྩྭ་དགུན་འབུ་ཚོང་རྒྱབ་གི་ཡོད་གསུང་གི་འདུག་ད་སང་ཉིན་སང་ཉིན་དབྱར་རྩྭ་དགུན་འབུ་མེད་པ་ཆགས་པ་བྱས་རེད་བ། ཨ་ནི་འབྲོག་པའི་གི་འཚོ་བ་སྒང་ནས་ད་འཚོ་བ་སྐྱེལ་བ་ཆགས་པ་ཡིན་ན། ཨ་ནི་ལོ་གཞོན་པ་ཚོ་ལ་སློབ་གསོ་ག་འདྲས་རྒྱབ་བ། ལམ་ཁ་ག་འདྲས་སྟོན་ན་ཡག་གི་རེད། ད་ཁོང་ཚོ་ད་གཞི་ནས་ལམ་ཁ་འགྲོ་ཡ་བསྡད་ཡོད་རེད་བ། རེད། དབྱར་རྩྭ་དགུན་འབུ། ཨོ་ལེ། དབྱར་རྩྭ་དགུན་འབུ་གི་ཚོང་དེ་ད་གནས་སྐབས་ཀྱི་ཚོང་ཆུང་ཆུང་འདྲ་བ་རེད། ད་ང་དམིགས་ཡུལ་ལ་ལེན་གྱི་ན། མ་འོངས་པ་ད་ང་ཚོ་ནོར་ནག་གི་ཤ་གི་ཤ་སྐམ་གི་བཟོ་གྲྭ་ཐོན་སྐྱེད་ཁང་དེ་འདྲ་ཅིག་འཛུགས་རྒྱུ་གི་འཆར་གཞི་ཡོད་པ་རེད། ད་དེ་ད་རུང་བཤད་རྒྱུ་སྔ་སོང་ཟིག་ཡིན་ན་ཡང་དེ་འཛུགས་བྱེད་ཀྱི་མ་རྩ་དེ་སྒོར་མོ་ཟིག་རེད། ད་མདོར་ན་སྒོར་མོ་རེད། མ་རྩ་ཅུང་ཙམ་གསོག་དགོས་ལ། དེ་གི་ཕྱིར་དུ་རེད། དེ་ནས་དེ་གཅིག་རེད། དེ་ནས་ད་ང་ཚོ་གི་ན་གཞོན་ཚོ་ཡིན་ན་རེད། ད་མ་འོངས་པ་ན་ད་ང་ཚོའི་ད་ལྟ་གི་འབྲོག་པའི་རིག་གནས་ཡིན་ན་རེད། འཚོ་བ་གི་གནས་སྟངས་སྐྱ་བོ་དེ་བསྒྱུར་བཅོས་གཏོང་དགོས་ན། ད་ངེས་པར་དུ་ཐོག་མར་ད་སློབ་གྲྭ་ཆེ་འབྲིང་གི་སློབ་མ་དེ་ཚོ་ཡིན་ན། ཕལ་ཆེར་མཐོ་འབྲིང་གསུམ་པ་ནས་ཕལ་ཆེར་ད་ང་ཚོ་གི་ཞིང་ཕྱུགས་དང་འབྲེལ་ནི་གི་སློབ་གྲྭ་专科ཟེར་ག 专科། དེ་འདྲ་ལ་ད་སློབ་གྲྭ་ཆེད་ལས་གི་སློབ་གྲྭ་དེ་འདྲ་བསྐྱོད་ན། ད་ང་ཚོ་གི་ཞིང་ལས་ཡིན་ན་རེད། འབྲོག་ལས་ཡིན་ན་རེད། འདི་ཚོ་ཡར་ཆེད་ལས་རང་བཞིན་ལྡན་པའི་ཡར་འཕེལ་རྒྱས་གཏོང་རྒྱུ་ལ་ཞིག་གི་ཕན་ཐོགས་གི་བསམ་རྒྱུ་དེ་འདྲ་ཟིག་རེད། འདི་ལྟ་བུའི་གི་ཆེད་ལས་གི་སློབ་གྲྭ་དཔེ་འཇོག་རྒྱུ་ན། ང་ཚོ་མཚོ་སྔོན་གི་ས་ན་花园母校ཟེར་རྒྱུ་ཟིག་དེ་འདྲ་ཞིག་ཡོད་རེད། 花园ཟེར་རྒྱུ་དེ་མཚོ་སྔོན་གི་སྟོང་སྐོར་ཟེར་རྒྱུ་དེ་ན། ད་གང་གི་ད་བོད་སྐད་གི་ནང་བཤད་ན་སྟོང་སྐོར་འབྲོག་ལས་སློབ་གྲྭ་ཟེར་རྒྱུ་དེ་འདྲ་ཟིག་ད་ང་ཚོ་གི་འབྲོག་པའི་རིགས་འཚོ་བ་ཡིན་ན་རེད། འབྲོག་པའི་གི་ཕྱུགས་འཚོ་སྐྱོང་བྱེད་སྟངས་ཡིན་ན་རེད། དེ་ནས་ཕྱུགས་གི་རྩྭ་ཡིན་ན་རེད། རྩྭ་རིགས་གི་སྐོར་ཚན་རིག་གི་ད་དེ་འདྲ་གི་ཞིབ་འཇུག་གི་ཆེད་ལས་དེ་འདྲ་ཡོད་ས་རེད། ད་དེ་ཚོ་ལ་སོང་ནས་ད་ང་ཚོ་གི་ཕྱུགས་ཟོག་འདི་དོ་དམ་ཡེད་སྟངས་ན། འཚོ་སྐྱོང་ཡེད་སྟངས་ཡིན་ན་རེད། དེ་ནས་ཕྱུགས་གི་གཟན་རྩྭ་རིགས་འདི་སྡེབ་སྦྱོར་བྱེད་སྟངས་ཡིན་ན་རེད། དེ་འདྲ་གི་ཆེད་ལས་མང་བ་ཅིག་ཡོད་གི་རེད། དེ་ནས་དེ་ལྟ་བུ་ལ་སོང་ནས་སྦྱང་བ་ཡིན་ན། ང་ཚོ་གི་མ་འོངས་པར་ང་ཚོ་གི་འབྲོག་ལས་གི་ཐོན་ལས་འདི་འཕེལ་རྒྱས་འགྲོ་ཡ་ལ་ཕན་ཤུགས་ཅིག་ཐོགས་གི་བསམ་གྱི་རེད། དེ་མ་གཏོགས་རྒྱལ་ཁབ་ད་ཨ་རི་ལྟ་བུ་ཡིན་ན་རེད། རྒྱལ་ཁབ་ཕྱི་ལོགས་ན་ཆེད་ལས་མང་བ་ཅིག་ཡོད་གི་རེད། ཡིན་ན་ཡང་དེ་ཚོ་ཅུང་ཙམ་ང་ཚོ་བོད་གི་འབྲོག་པའི་རིག་གནས་དང་བར་ཐག་ཅུང་ཙམ་རིང་ག་ཁོ་ཚོ་གི་ཞིབ་འཇུག་བྱ་ཡ་གི་ཁྱབ་ཁོངས་དེ་ང་ཚོ་ནོར་ནག་མ་རེད་པ། དེ་ནས་ཁོ་ཚོ་གི་ཞིབ་འཇུག་བྱ་ཡ་གི་ཁྱབ་ཁོངས་དེ་ང་ཚོ་བོད་གི་藏羊ཟེར་གི་ར། ང་ཚོ་བོད་གི་ལུག་དེ་ཚོ་མིན་དུས་བར་ལ་ཁྱད་པར་ཅུང་ཙམ་ཡོད་ཀྱི་རེད། དེ་སྟབས་ཀྱིས་ང་ཚོ་ད་མཚོ་བོད་མཐོ་སྒང་ན་ཡོད་ནོ་གི་འདི་ལྟ་བུའི་འབྲོག་ལས་གི་སློབ་གྲྭ་དེ་ཚོ་ལ་སོང་ནས་ཆེད་ལས་གི་སློབ་སྦྱོང་བྱས་ན། ང་ཚོ་གི་མ་འོངས་པར་ང་ཚོ་བོད་གི་འབྲོག་ལས་འདི་འཕེལ་རྒྱས་གཏོང་རྒྱུ་ལ་ཞེ་གི་བཟང་གི་བསམ་གི་ཡ། དེའི་ཕར་ཕྱོགས་ནས་ད་ང་ཚོ་གི་ན་གཞོན་གཞན་པ་གཅིག་དེ་རེད། ཆེད་ལས་ཀྱི་ཕྱོགས་ནས་དེ་རེད། དེའི་ཕར་ཕྱོགས་གི་ང་ཚོས་ད་ཁེ་ལས་རང་གི་ས་ཆ་གི་ཐོན་ཁུངས་རང་བྱུང་གི་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པ་འདི་དམིགས་བྱས་ནས། ད་ང་ཚོ་གི་ཁེ་ལས་དོན་གྲུབ་སྒྲོལ་མ་ལྟ་བུའི་འདི་འདྲ་གི་ཁེ་ལས་འགོ་བཙུགས་པ་ཡིན་ན། ཡང་ང་ཚོ་མ་འོངས་པར་གཅིག་ནས་ང་ཚོ་རང་གི་འབྲོག་ས་གི་འབྲོག་མི་གི་དཔལ་འབྱོར་འཕེལ་རྒྱས་སོང་བ་ཡིན་ན། མ་འོངས་པར་ང་ཚོ་འབྲོག་པ་ཚོ་ཡང་གྲོང་ཁྱེར་ལ་འགྲོ་དགོས་ཀྱི་མ་རེད། གྲོང་ཁྱེར་ལ་སྒོར་མོ་བཙལ་ཡང་འགྲོ་དགོས་ཀྱི་མ་རེད། དཔལ་འབྱོར་གྱི་ཡོང་སྒོ་ཡང་ཡོད་པ། དེ་ནས་ང་ཚོ་འབྲོག་པ་རང་གི་འབྲོག་ས་ལས་འབྲོག་ས་ལ་བརྟེན་ནས་འཚོ་འདོད་པ་རེད། འཚོ་བའི་རྨང་གཞིའི་སྟེང་ནས་ང་ཚོ་ད་མ་འོངས་པར་ད་ང་ཚོ་བོད་ཀྱི་འབྲོག་པའི་རིག་གནས་ཡིན་ན་རེད། ད་འདི་ཚང་མ་རྒྱུན་མཐུད་དང་དེ་ནས་འཕེལ་རྒྱས་གཏོང་ཡ་ལ་ཕན་ཤུགས་ཅིག་ཐོགས་བསམ་གི་ཡ། དེ་མོ་ཟིག་དེ་མོ་ཟིག་དེ་མོ་ཟིག་ཆགས་པ། འདི་ཁྱེད་རང་གི་ཚོང་ཟེར་ད་གིན་ང་ཚོ་ཨིན་ཇི་ནང་དེ་ཟིག་རེད། འདི་beef jerky འདྲ་བོ་རེད། རེད་བ། ཤ། རེད། གཡག་གི་ཤ་རེད་བ། གཡག་ཤ། རེད། གཡག་ཤ་རེད། གཡག་ཤ། ནོར་ནག་ཤ་རེད། ནོར་ནག་གི་ཤ་རེད། གཞན་པའི་ཁྱེད་རང་འདི་དེའི་སྒང་ལ་བསམ་ཚུལ་ག་འདྲས་ཡོང་གི་འདུག་ཅེ། རྒྱ་ནག་ནང་སློབ་སྦྱོང་བྱེད་མཁན་རེད། ཨ་རི་ཡུ་རོབ་ག་པར་སློབ་སྦྱོང་བྱེད་ཀྱི་ཡོད་ན། མ་འོངས་པ་ང་ཚོའི་འབྲོག་པའི་ལམ་སྲོལ་སྒང་ལ་ཞིག་ཚོང་འབྲེལ་ཐོག་ནས་ཕན་ཐོགས་ཡ་ལ་ཁོང་ཚོ་སློབ་སྦྱོང་དང་བསམ་བློ་ག་འདྲས་སེ་འཁྱེར་དགོས་རེད། ད་ངས་ཕལ་ཆེར་ཞུ་ཆོག་ཡ་དེ། ཅིག་བོད་གནས་སྐབས་ཅིག་ལ་བོད་ཕྱི་ལ་ཅིག་འཚར་ལོངས་བྱུང་བསྡད་མཁན་གྱི་ད་བོད་པ་གཞོན་སྐྱེས་མང་པོ་ཅིག་ཡོད་རེད། ང་ཚོ་ད་དངོས་སུ་བོད་མཐོ་སྒང་ལ་འགྲོ་ནས་ཞིང་པ་དང་འབྲོག་པ་གི་ད་ཚོང་ལས་ཡིན་ན་རེད། ག་རེ་བྱས་པ་ཡིན་ན་དེ་བྱེད་ཡ་གི་གོ་སྐབས་མ་རག་ན་ཡང་། ད་ང་ཚོ་ཕྱི་ལོགས་ལ་བསྡད་བསྡད་དུས། གཙོ་བོ་དང་པོ་འདི་ག་རེ་རེད་དྲན་གྱི་འདུག་ན། ང་རང་ཅིག་སེམས་ནང་ལ་ང་ཚོ་ད་ཅིག་ཅ་ལག་ཡིན་ན་ཡིན་རེད། ཅིག་དོན་དག་ཡིན་ན་རེད། ག་རེ་ན་ང་ཚོ་དང་པོ་དེ་ལ་ཅིག་དོ་སྣང་ཅིག་གནང་དགོས་རེད་པ། དོ་སྣང་ཅིག་གནང་། དེ་ནི་དེ་ལ་བརྩེ་བ་ཅིག་ལས་འདི་སྒང་ལ་འབད་རྩོལ་བྱས་བྱས་སློབ་སྦྱོང་བྱས་པ་ཡིན་ན་རེད། ཞིབ་འཇུག་བྱས་པ་ཡིན་ན་རེད། ག་རེ་སྒང་ནས་ཡིན་ན་ཅིག་དང་པོ་སེམས་ནང་ལ་ཨ་ལས་འབྲོག་པའི་རིག་གནས་ཟེར་ཡ་དེ། ཞིང་པའི་རིག་གནས་ཟེར་ཡ་དེ། བོད་མཐོ་སྒང་གི་མི་མང་ཚོ་ལ་ཅིག་ཧ་ལས་པའི་གི་གལ་ཆེན་པོ་ཡིན་པ། སོ་སོའི་མི་ཉིན་རེ་གི་འཚོ་བ་དང་ཁ་དང་བྲལ་མ་ཐུབ་པའི་དེ་འདྲའི་ཅིག་གནས་ཚུལ་ཅིག་ཡིན་པ་དེ་ང་རང་ཚོ་ངོས་འཛིན་བྱས་རྗེས། དེའི་སེམས་ནང་ལ་ཉེ་ད་ང་ཚོ་མཚམས་ཅིག་གླུ་གཞས་ཅིག་གི་ནང་ལ་ཅིག་བསྟོད་བསྔགས་ཅིག་བཏང་བཞག་པའི་གཞས་ཅིག་གཅིག་པོ་མ་ཡིན་པའི། ད་ང་ཚོ་དངོས་སུ་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་སེམས་ནང་ལ་ཨ་ལས་འབྲོག་པ་ཟེར་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཅིག་རེད་ཡིན་པ་དེ་ངོས་འཛིན་བྱས་རྗེས་ནས། དེའི་སྒང་ལ་སློབ་སྦྱོང་བྱེད་ཡ་རེད། མི་རིགས་གཞན་པ་ཚོ་གིས་ད་དེང་དུས་ཀྱི་ཚན་རིག་གི་འཕྲུལ་ཆས་དེ་ཚོ་ག་འདྲས་སེ་བེད་སྤྱོད་བཏང་གི་འདུག་དེང་དུས་ཀྱི་ཅིག་ལག་ཆ་དེ་ཚོ་ག་འདྲས་སེ་བཏང་གི་འདུག་མི་ཕྱི་རྒྱལ་ཁབ་ཀྱི་མི་གིས་ག་འདྲས་སེ་བྱེད་ཀྱི་འདུག་ང་ཚོ་དེ་ལ་ཕར་མིག་གཉིས་གདངས་ཀྱིས་ལྟ་གི་ལྟ་གི་ཉམས་མྱོང་བསགས་ཀྱང་ང་རང་ཚོས་དེ་ནི་གོ་སྐབས་ག་རག་རག་པའི་ད་དཔེ་ཆ་བཞག་པའི་དེ་རིང་འདྲ་བའི་ནང་ང་ཚོ་བོད་ཕྱི་ནང་གཉིས་ཀྱི་ཅིག་གཞོན་སྐྱེས་ང་ཚོ་ཁ་ཤས་ཀྱིས་སྐད་ཆ་བཤད་ཡག་གི་གོ་སྐབས་དེ་དེ་འདྲའི་རག་བསྡད་ཡོད་རེད། དེ་འདྲའི་གི་གོ་སྐབས་ཟིན་བྱས་ནི་ང་རང་ཚོ་ཨ་ལས་ཕྱི་རྒྱལ་ཁབ་ཀྱི་ཨ་འདྲ་བྱེད་ཀྱི་འདུག་ཨ་ནི་ཕྱི་རྒྱལ་གྱི་འབྲོག་པ་ཡིན་ན་ཡང་མང་ཁ་ཤས་སློབ་ཆེན་ཐོན་ཚར་ཤག་ང་ཚོ་ཅིག་འབྲོག་པ་ཞིང་པ་ཟེར་ཅིག་ཕར་ལྟ་སྟངས་དེ་ཤེས་ཡོན་མེད་མཁན་དཔལ་འབྱོར་སྐྱོ་པོ་གི་དེ་འདྲའི་གི་ལྟ་སྟངས་མ་སེམས་པའི་རེད་བ། དེ་འདྲའི་གི་སྟངས་ཀྱིས་ཨ་ནི་སོ་སོའི་སེམས་ནང་ལ་ཅིག་དངོས་གནས་དྲང་གནས་ཀྱི་འབྲོག་པ་དེ་གལ་ཆེན་པོ་ཡིན་པ་དེ་ཁྱེད་ཀྱིས་ཨ་ནི་གཞི་ནས་སོ་སོས་ག་རེ་བྱས་པས་ན་ཕལ་ཆེར་དེ་གི་ད་དང་པོ་འགོ་བཙུགས་ས་དེ་དེ་ནས་བཙུགས་དགོས་རེད་དྲན་གྱི་འདུག་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་འདི་བགྲོ་གླེང་དེ་རིང་པོ་རེད་ཤག་ང་ཚོ་ཡང་མ་འོངས་པ་མུ་མཐུད་ནས་བགྲོ་གླེང་འདི་ཞུ་དགོས་ས་རེད་བསམ་གྱི་འདུག་འདིའི་རྗེས་ལ་ཡང་ཚོང་འབྲེལ་གྱི་མཁས་པ་མང་མཉམ་པོ་བཀའ་མོལ་ཞུ་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་ང་ཚོ་བོད་ཀྱི་འབྲོག་པའི་གི་ད་དཔལ་འབྱོར་དེ་ཆེར་དང་ཡར་རྒྱས་ག་འདྲས་བཏང་དགོས་མེད་སྒང་ལ་ང་ཚོ་མུ་མཐུད་བགྲོ་གླེང་ཞུ་ན་ཡག་པོ་བསམ་གྱི་འདུག་ད་རེས་མཇུག་མ་བསྡུ་སྔ་ནས་ཁྱེད་རང་ཚོ་གསུམ་ཀ་ལོ་ལ་གོ་སྐབས་དེ་ཅིག་ཕུལ་འདོད་བྱུང་། ཅིག་སོ་སོ་སེམས་ནས་བཀའ་མོལ་ཞུ་ཡས་དེ་འདྲ་ཡོད་ན། འབྲོག་པའི་གི་དུ་སྒྲུང་ཡིན་ནའི་རེད། སེམས་ཀྱི་བཀའ་མོལ་ཡིན་ནའི་རེད། འབྲོག་པའི་གི་འཚོ་བ་སྒང་ལ་མི་གང་ག་ལོ་ལ་ཅིག་སེམས་འགུལ་ཐེབས། ང་ཆུང་དུས་གཞས་ཅིག་གོ་མྱོང་། ང་ཚོ་བོད་ཀྱི་འབྲོག་པ་ཟེར་གཞས་ཅིག་རེད། དེ་ང་དེ་གཞས་དེ་དགའ་པོ་ཞེ་པོ་ཡོད། སོ་སོའི་འབྲོག་པ་འཚོ་བ་སྐྱེལ་གོ་སྐབས་རག་མེད་པའི་ནས་ཀྱི་གཞས་དེ་ག་དུས་གོ་ནས་ཀྱི་སོ་སོ་འབྲོག་པ་ཡིན་འབྲོག་མོ་ཡིན་བསམ་ཚོར་བ་ཞིག་སླེབས་འདུག་དེ་ཁྱེད་རང་ཚོ་དང་དངོས་སུ་དེའི་སྒང་འཚར་ལོངས་བྱུང་རེད་པ། དེ་ཡིན་དེ་ཡིན་ཅིག་སྒྲུང་ཡིན་ནའི་རེད། ཡང་ང་ཚོ་ཧ་མ་གོ་མཁན་ཚོ་ལ་ག་རེ་ཤེས་འདོད་འདུག་པས། ཅིག་གསུང་ཡ་ཡོད་པས། དེ་ངས་ཅིག་ཞུ་ན། ཁ་སང་ང་ལམ་ཁ་ནས་ཡོང་དུས་དེ་ཨ་མདོ་རེབ་གོང་གི་བུ་ཅིག་ཐུག་སོང་། ཁོང་ནས་ད་དེ་གི་ལ་ཅིག་རིག་གནས་ཐོག་ཞིབ་འཇུག་བྱེད་ག་སླེབས་ཡིན་གསུང་གི་འདུག་ད་ཁོང་ན་ཧྲང་ཧའེ་ལ་དེ་འདྲ་ལོ་མང་པོ་བསྡད་ནས་ཚོང་ལས་ཐོག་ལ་འདྲའི་ལས་ཀ་བྱེད་ཡིན་གསུང་གི་འདུག་དེ་ཡིན་དུས་རྒྱ་དང་བོད་མཉམ་དུ་མཉམ་འབྲེལ་ཞིག་ལས་ཀ་བྱེད་ཡོང་དུས། རྒྱ་གི་ང་ཚོ་བོད་དང་མཉམ་དུ་མཉམ་འབྲེལ་བྱེད་ཡག་ཧ་ལས་པ་མིན་པ་ཆེ་པོ་འདུག་དེ་ཡང་བོད་ཀྱི་རིག་གནས་དེ་ལ་ཆ་རྒྱུས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོ་ཡིད་ཆེས་བྱེད་ཐུབ་རྒྱུ་དེ་ཧ་ལས་པ་ཁག་པོ་འདུག་གསུང་གི་འདུག་ཟེར། ད་དེ་འདྲ་བྱེད་དུས་ང་ཚོ་ལ་རིག་གནས་ཧ་ལས་པ་ཕྱུག་པོ་ཡོད་རེད་དེ། ང་ཚོ་ག་རེ་བྱེད་ག་རེ་ལུས་འདུག་ཞུས་པ་ཡིན་ན་དེ་ཁྱབ་བསྒྲགས་དེ་ཕར་གཞན་ལ་རིག་གནས་སྤེལ་ཡག་དེ་ཉུང་དྲགས་རྒྱུ་མཚན་ལ་བརྟེན་ནས་ཕར་ཕྱོགས་དེ་ཚུར་ངོ་མ་ཤེས་ནས་བསྡད་བསྡད་དུས། ངོ་མ་ཤེས་ནས་བར་རང་ང་ཚོ་ཡི་གཅིག་གི་དེ་ཕར་ཚོང་འབྲེལ་བྱེད་མ་ཐུབ་ཡག་དང་གཅིག་གི་ཁྲོམ་ར་ནང་ཕར་འོང་མ་ཐུབ་ཡག་དེ་འདྲ་ཞིག་མང་པོ་ཞིག་ཞེ་པོ་ཅིག་ལུས་བསྡད། དེ་ཡིན་དུས་ང་ཚོ་སློབ་གྲྭ་ཆེན་པོ་ཐོན་ཚར་འགྲོ་ཡིན་ན་རེད། གཞོན་སྐྱེས་སུ་ཅིག་ཡིན་ན་འབྲི་ཀློག་ཤེས་མཁན་སུ་ཅིག་ཡིན་པ་ཡིན་ན་རང་རང་གི་རྒྱ་ཆེ་པོ་བྱེད་མ་ཐུབ་པ་ཡིན་ན་རང་རང་གི་གཅིག་གི་ལུང་པ་དེ་གི་ནང་གི་འབྲོག་པ་འཚོ་བ་གནས་སྟངས་དེ་ཡིག་ཐོག་ལ་མར་ཕབ་རྒྱག་འདྲ་བ་དང་གཅིག་གི་ཕར་བསྒྲགས་རྒྱག་དྲ་ཐོག་སྤེལ་རྒྱག་དེ་འདྲ་བ་དེ་ངས་ཧ་ལས་པ་གལ་ཆེ་བ་མཐོང་སོང་། དེ་ད་དེ་ཞུ་ཡ་འདུག་ང་ལ། གཞན་པས། ད་ང་ལ་དམིགས་བསལ་ཅིག་ག་འདྲས། ད་བོད་ནང་གི་ཞིང་འབྲོག་གི་སྒང་ལ་ཁེ་ལས་པ་དང་ཚོང་པ་མང་པོ་ཅིག་ལ་འབྲེལ་བ་བྱས་བསྡད་དུས་དུས་རྒྱུན་དུ་ནི་ཁོང་ཚོ་མཉམ་དུ་སྐད་ཆ་བཤད་ནི་ཁོ་རང་ཚོ་ག་རེ་བྱེད་ཀྱི་འདུག་ག་འདྲས་ཚོང་རྒྱག་གི་འདུག་དེ་ལ་ཅིག་རྒྱུས་ལོན་འདྲ་བོ་བྱས་བསྡད་དུས་དངོས་གནས་སེམས་ནང་ལ་ཅིག་སེམས་ཤུགས་འཕར་ཡ་ཅིག་དང་ང་ཚོ་བོད་ནང་གི་འབྲོག་པ་དང་ཞིང་པ་ལ་ད་མཉམ་རུབ་བྱས་བྱས་ཁེ་ལས་པ་གི་དངོས་གནས་དྲང་གནས་ཀྱི་དཀའ་ལས་རྒྱག་གི་འདུག་ང་ཚོ་རིག་གནས་དེ་ཏན་ཏན་ སྲུང་སྐྱོབ་བྱེད་ཐུབ་ས་རེད་བསམ་ཡག་གི་ཅིག་སེམས་ཤུགས་ཡག་པོ་ཅིག་སེམས་ནང་ལ་བག་ཆགས་འདྲ་ཡོད། ཨ་ནི་ཇོ་པ། ད་ང་ཚོ་འཛམ་གླིང་ནང་བཤད་པ་ཡིན་ན་འབྲོག་པ་མཐའ་མ་བོད་པ་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་ད་འབྲོག་པའི་འཚོ་བ་དེ་སྐྱབ་དགོས་རེད། གནས་དགོས་རེད་ཟེར་དེ་སྒང་ཚིག་ཁ་ཤས་གསུངས་དང་མཐའ་མ། སྐྱབ་དགོས་རེད། གནས་དགོས་རེད། དེ་སྒང་ལ་ད་དེ་ཟེར་དགོས་རེད། འཛམ་གླིང་གི་ཆེས་ཐོག་མཐའ་མའི་འབྲོག་མི་དེ་བོད་པ་རེད་ཟེར་དགོས་དང་། ང་རང་ཉིད་ལྟ་བུ་ཡིན་ན་སྐད་ཆ་དེ་ལ་དོགས་པ་ཅིག་བྱུང་ཡོད་གི་འདྲ། ཡིན་ཡོད་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ང་ཚོ་བོད་ཀྱི་འབྲོག་ས་ཡིན་ན་རེད། བོད་ཀྱི་ནོར་ནག་གི་ཤ་ཡིན་ན་རེད། འདི་ཚོ་གི་ཐོན་ཁུངས་མང་པོ་ཅིག་ཁ་ཆེ་རྒྱ་ཁ་ཆེ་གི་རྐང་རྒྱབ་ལག་རྒྱབ་བྱས་ནས། ང་ཚོ་ད་བོད་པ་འདི་ཚོ་ང་ཚོ་རྩྭ་ཐང་འདི་ནས་འབྲོག་ས་འདི་ནས་གྲོང་ཁྱེར་ལ་ཨ་ཕར་སྒུག་སྒུག་བསྡད་ཡོད་ར་ཁོ་ཚོ། དེ་ཡིན་དུས་སྒང་ལ་ད་གལ་ཏེ་ང་ཚོ་འབྲོག་པ་འདི་མི་ད་རང་གི་ས་གནས་ནས་རང་གི་འཚོ་གནས་དེ་བསྒྲུབས་ནས་དེ་དང་དེ་མ་གནས་པ་ཡིན་ན། ཆེས་མཐའ་མཇུག་གི་འབྲོག་མི་དེ་བོད་པ་ཡིན་པ་ལ་ཉེན་ཁ་ཆེན་པོ་འདུག་ཁ་ཆེ་བ་ཡིན་རྒྱུ་ཅི་རེད་ཟེར་དགོས་ར། དེ་ཉེན་ཁ་ཚ་བོ་ཅིག་འདུག་ད་དེ་ཉེན་ཁ་དེ་ལྡོག་རྒྱུ་དེ་ང་རང་གི་རེ་བ་རེད། ང་རང་གི་ཕུགས་འདུན་རེད་ཟེར་དགོས་པ། ད་ང་ཚོ་བོད་ཚང་མ་གི་རེ་བ་ཡིན་རྒྱུ་རེད་བསམ། དེ་མོ་ཟེར་བ། ཨ་ནི་དེ་ཡིན་ཏེ་གོ་སྐབས་དེ་བཏོན་ནས་ཁྱེད་རང་ཚོ་གསུམ་ད་ཅིག་སོ་སོ་སློབ་སྦྱོང་བྱས། ཡང་བོད་པའི་གི་འབྲོག་པའི་གི་ལམ་སྲོལ་ད་ཚོང་ཐོག་ནས་ནི་སློབ་སྦྱོང་ཐོག་ནས་འབྲོག་པའི་གི་ལམ་སྲོལ་དེ་ཡང་བསྐྱར་པའི་ཕྱག་ལས་གནང་ད་ང་སྙིང་ཐག་པ་ཐུགས་རྗེ་གནང་ཞུ་འདོད་བྱུང་། དེ་ནས་བོད་ནང་ལོགས་ད་ང་དོ་སྣང་བྱེད་དུས་རྩྭ་ཐང་སྒང་ལ་ད་རྩྭ་ཐང་སྒང་ལས་ཀ་བྱེད་མཁན་འབྲོག་པའི་གི་ཐོག་ནས་ལོ་གཞོན་པ་སློབ་སྦྱོང་ཞིབ་འཇུག་བྱེད་མཁན་དང་ཕྱག་ལས་གནང་མཁན་མང་པོ་འདུག་ད་ང་ཚོ་བོད་ས་དང་ད་སེམས་ཅན་དང་མི་གནས་བསྡད་པ་བདག་པོ་རྒྱབ་པ་ཚང་མ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་། ཨ་ནི་དེ་རིང་ཁྱེད་རང་གསུམ་ཀ་དུས་ཚོད་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་ཆེ། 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 ལགས་སོ། བདེ་མོ། བཀའ་དྲིན་ཆེ། ལགས་སོ། ཤོ། ཡ་ཡ། བའི་བའི། བཀྲ་ཤིས་བདེ་ལེགས། ཡ་བདེ་མོ། བཀྲ་ཤིས་བདེ་ལེགས།